སྟོང་ཆེན་ཞིང་ཆེན་དེ་ལས་ནཱ་རོ་དང་། མར་མི་དྭགས་པོ་ཕོ་བྲང་ཆེན་དུ་ཀུན་ཡང་། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་བྱིན་གྱིས་བརླབས། གསང་བ་འདུས་པ་ཐུགས་ཀྱིས་བྱིན་གྱིས་རློབས། གཉིས་པ་དཔལ་ལྡན་འཇིག་རྟེན་གསུམ་དུ་གྲགས། དམ་པ་ཆོས་སྒྲ་སེང་གེའི་སྒྲ་སྒྲོགས་པ་དང་། མཉམ་བཞག་བརྒྱུད་པ་ཀུན་གྱི་མཚན་ཉིད་པ། ཞབས་ལ་གསོལ་བ་གཙུག་གི་ནོར་བུ་གཏོད། དོན་ཀུན་རྒྱ་མཚོ་འགྲན་ཟླ་མེད། མཁས་པ་འགྲོ་བའི་ཚོགས་ལ་སྤྱི་བོས་བཀུར་བའི་ཕྱག་འཚལ་ལོ། གང་གི་དྲིན་གྱིས་དེ་བཞིན་ཉིད། ཀུན་གཞི་ཉིད་ལ་སྦྱང་བ་གང་། བླ་མ་རིན་ཆེན་ལྟ་བུའི་སྐུ། དུས་གསུམ་གཤེགས་ཞབས་པད་ལ་འདུད། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། རྟོགས་པ་དོན་གྱིས་གྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཐུགས་རྗེ་བྱིན་གྱིས་གྲུབ་པར་བྱིན་གྱིས་བརླབ་ཏུ་གསོལ། བསྟན་པའི་དར་ལ་བརྒལ་བར་བྱིན་གྱིས་བརླབ་ཏུ་གསོལ། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། འདིར་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐུབ་བསྟན་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་སོང་སྟེ་དམ་པའི་ཆོས་ལ་འཆད་ཉན་བྱ་བ་ཡིན། གང་ཞིག་འཆད་ཉན་བྱ་བའི་ཆོས་ནི་ཐེག་ཆེན་བསྟན་པའི་སྙིང་པོ་ཞེས་བྱ་བ། མདོ་དང་སྔགས་ཀྱི་བླ་མ་ཕྱག་འཚལ་བ། གང་ཟག་སྐལ་ལྡན་ལས་འཕྲོ་ཅན། ཚེ་གཅིག་ལ་མངོན་པར་རྫོགས་པར་སངས་རྒྱ་བར་བྱེད་པ་ལ། ཡོད་ན་དེས་ཆོག་པ་མེད་ན་ཐབས་ཆག་པ་སྟེ་སྟོན་པ་དེ་ཚོའི་ཁྱད་པར་དུ་འཕགས་པ་དག་དེ་ཡིན། དེ་ལ་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ཡོད་པ་ནི་བར་དུ་དགེ་བ་གཞུང་དེ་ཡིན། དེ་ལ་གཞི་དང་ལམ་དང་འབྲས་བུ་ཡོད་པ་ལས་གཞི་བཤད་པ་གོང་དུ་གསུངས་སོ་ནས་ལམ་བཤད་པ་དེ་ཡིན། ལམ་བཤད་པ་དེ་ལ་ད་ཁ་སང་ཤེས་བྱ་ཉི་མ་ལྟ་བུའི་ཆོས་བཞི། སྒྲོ་འདོགས་བཅད་པ་བསམ་བྱ་བདུད་རྩི་ལྟ་བུའི་ཆོས་བཞི། སྣོད་ཀྱི་སྐྱོན་སེལ་བ་བསླབ་བྱ་གསེར་འགྱུར་ལྟ་བུའི་ཆོས་བཞི། བསྟན་པའི་བཅུད་གྲུབ་པ་བསྒོམ་བྱའི་སྙིང་པོ་ལྟ་བུ་དོན་གྱི་ཆོས་ལྔ་བསྟན་པའི་སྙིང་པོ་བསྡུ་བ་ཡོད་པའི་ནང་ནས་ད་ཤེས་བྱ་ཉི་མ་ལྟ་བུའི་ཆོས་བཞི་སྒྲོ་འདོགས་བཅད་པ་ཞེས་པ་དེ་ལ་ད་དེ་ཡིན། ད་དེ་ལ་དེ་ནི་བླ་མའི་མཚན་ཉིད་ཤེས་པར་བྱ་བ་དང་། བླ་མ་བསྟེན་པའི་ཚུལ་ལེགས་པར་བྱ་བ་དང་། བླ་མ་མཉེས་པར་བྱ་བའི་ཐབས་ཤེས་པར་བྱ་བ་དང་། ཐོས་བསམ་སྒོམ་གསུམ་གྱི་བྱེད་ཚུལ་ཤེས་པར་བྱའོ། ད་དེའི་ནང་ནས་ད་བླ་མའི་མཚན་ཉིད་ད་ཁ་སང་དང་པོ་བླ་མ་བསྟེན་དགོས་པའི་རྒྱུ་མཚན་དེ་ག་གསུངས། དེ་ནས་བླ་མའི་གི་མཚན་ཉིད་དེ་ག་གསུངས། འོ་ད་དུ་རིམ་པ་བཞིན་དུ་ཕྱིན་པ་རེད། དེ་དུས་གང་ད་དེ་རེད། བཀའ་ས་བབ་པ་ད་ལྟ་བླ་མ་བསྟེན་པའི་དེ་རེད། ད་ལྟ་བླ་མ་མཉེས་པར་བྱ་བའི་ཐབས་ལེགས་པར་བྱ་བ་ཞེས་པ་ད་དེ་ཡིན་པ་རེད། དེ་ད་གང་ཚོད་ད་ལྟ། དེ་གསུམ་པ། དེའི་ནང་ལྔ་པོ་དེ་རྒྱས་པར་བཤད་པ་དང་། བླ་མ་བསྟེན་པའི་ཚུལ་ལུགས་ཤེས་པར་བྱ་བ་གསུམ། གསུམ་པ། བླ་མ་མཉེས་པར་བྱ་བའི་ཐབས་ཤེས་པར་བྱ་བ་ལ་བཞི་སྟེ། གཡོ་སྒྱུ་མེད་པའི་སྒོ་ནས་ཟང་ཟིང་གིས་མཉེས་པར་བྱ་བ། འོ་ད་ང་རྒྱལ་མེད་པའི་སྒོ་ནས་ལུས་ངག་གིས་མཉེས་པར་བྱ་བ། ལུས་ངག་གིས་སྲི་ཞུས་མཉེས་པར་བྱ་བ། ཉམས་ཆག་མེད་པའི་སྒོ་ནས་གྲུབ་པས་མཉེས་པར་བྱ་བ། བླ་མ་མཉེས་པའི་དགོས་པ། འོ་དེ་ཡོད་པའི་ནང་ནས་ད་ད་རེས་བཀའ་ས་བབ་པ་ད་ད་དེ་རེད་ཤག་བཞི་པ་བླ་མ་མཉེས་པའི་དགོས་པ་ཟེར་ད་དེ་ཡིན་པ་འདྲ། ཁ་སང་གསུམ་པ་ཉམས་ཆག་མེད་པའི་སྒོ་ནས་གྲུབ་པས་མཉེས་པར་བྱ་བ་ཞེས་པ་གསུངས། ད་བླ་མ་མཉེས་པའི་དགོས་པ་དེ་ས་བཅད་དེ་བྱས། ད་གཞུང་གི་ནང་ནས་འདི་ལས་འདུག་གསུམ་པ་ཉམས་ཆག་མེད་པའི་སྒོ་ནས་གྲུབ་པས་མཉེས་པར་བྱ་བ་ནི། གྲུབ་པས་མཆོད་ཅེས་རྩ་བའི་དེ་རེད། ཟང་ཟིང་རྫས་དང་སྲི་ཞུ་གྲུབ་པས་མཆོད་ཟེར་ཏེ་དེ་གྲུབ་པས་ཀྱི་མཆོད། བླ་མ་མཚན་ཉིད་དང་ལྡན་པ་དེ་ད་ག་ཞིག་གོང་དུ་གསུངས་ནས་བླ་མའི་མཚན་ཉིད་ཟེར་དེ་དཔེ་གལ་ཆེན་པོ་རེད་གསུངས་སོང་ང་། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཀྱི་དེ་ནི་བླ་མ་མཚན་ཉིད་12དང་ལྡན་པ། རྒྱལ་ཚབ་བྱམས་པ་མགོན་པོས་ནི་མདོ་སྡེ་རྒྱན་ནས་གསུངས་པའི་བླ་མའི་མཚན་ཉིད་བདུན་ནམ་དགུ་དེ་འདྲའི་གསུངས་བཞག་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་དེ་བླ་མ་ཆོས་བཞི་དང་ལྡན་པ། ཅིག་གི་མཁས་པ། སྡེ་སྣོད། མདོ་བ་སྔགས་ཐམས་ཅད་ལ་མཁས་པའི་མཁས་པ། བཙུན་པ་དང་ལྡན་པ། འོ་དེ་ཚེ་འདི་ལ་ཆགས་ཞེན་མེད་པ། དེ་ནི་མཐར་ཐུག་གི་དེ་ནི་མྱ་ངན་ལས་འདས་པ་འབའ་ཞིག་དོན་དུ་གཉེར་བ་དང་དེ་འདྲའི་གི་བླ་མའི་མཚན་ཉིད་དང་ལྡན་པ་དེ། དེ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཡིན། ད་དེ་བླ་མ་དེ་ལྟ་བུ་དེ་ཡང་དག་པར་རྫོགས་པའི་སངས་རྒྱས་ཡིན་ལ། དེའི་ཐུགས་དགོངས་སེམས་ཅན་ཐམས་ཅད་ད་བླ་མ་དེའི་ཐུགས་དགོངས་དེ་ག་རེ། བླ་མ་དེ་ཐེག་པ་ཆེན་པོ་ བྱང་ཆུབ་སེམས་དཔའ་རེད། ས་ཐོབ་པ་ཡིན་ན་རེད། མ་ཐོབ་པ་ཡིན་ན་རེད། གང་ལྟར་བྱང་ཆུབ་ཀྱི་སེམས་དང་ལྡན་པ་ཅིག་ཆགས་བསྡད་ཡོད་རེད། བྱང་ཆུབ་སེམས་ལ་ཡང་དག་པ་ཅིག་ཡོད་པ་ཡིན་དུས་གང་ལ། རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ཕྱོགས་རིས་མེད་པར། དེ་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན། སྡུག་བསྔལ་དང་བྲལ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་མཛད་པ་ཡིན། ད་དེ་རེད། བྱམས་པ། ད་འདི་ཚོ་ཚང་མ་འོ་ཅེས་ད། མཛད་པ་ཡིན། དེ་རྫོགས་པར་བྱེད་པ་དེ་ད་དེ་འདྲ་ཅིག་ཐོབ་པར་བྱེད་པ། སེམས་ཅན་ཐམས་ཅད་ག་འདྲ་ཅིག་བདེ་བ་ཐོབ་དགོས་རེད། ག་འདྲ་ཅིག་སྡུག་བསྔལ་དང་བྲལ་དགོས་རེད། དེ་ནི་མཐར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ག་འདྲ་ཅིག་ཐོབ་དགོས་རེད། ད་ང་ཚོ་འདིར་བྱས་ནས་མངོན་ཤེས་རྫུ་འཕྲུལ་གྱིས་བསྟན་ཐུབ་ཀྱི་མི་འདུག་བླ་མའི་ཐུགས་རྗེ་བྱིན་རླབས་ཀྱིས་ཡང་ཅིག་རྫུ་འཕྲུལ་གྱི་ཐོག་ནས་འདྲེན་ཐུབ་ཀྱི་མི་འདུག་ད་བླ་མ་དེ་གིས་ཆོས་གསུངས་ནས། སྟོན་པ་རྫོགས་པའི་སངས་རྒྱས་ཀྱིས་གསུངས་པ་ནང་བཞིན། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་པ་ནང་བཞིན་བྱས་ནས། ད་དེ་རྫོགས་པར་བྱེད་པ་ནི་དམ་པའི་ཆོས་ཚུལ་བཞིན་དུ་བྱས་པས་རྫོགས་པ་ཡིན་འདུག་ག་ད་དམ་པའི་ཆོས་ག་ཚོད་གོང་གསུངས་སོང་ང་དེ་རེད། ད་དེ་དང་པོ་དེ་མཚོན་བྱེད་ནི་རྫོགས་པ་ཡིན་ལ། ཆོས་དེ་གང་ཡིན་ན། ཐུབ་པ་བསྟན་པའི་བདག་པོ་འདིའི་ཆོས་ཐམས་ཅད་བསྡུས་པ། ངས་ནི་འདི་མ་ཞུས་གོང་ལ་འདི་བྱས་ན་ཡག་པོ་འདུག་ཁ་སང་ང་ཚོ་བདེ་གཤེགས་སྙིང་པོའི་སྐོར་ཞིབ་ཕྲ་ཕྱིན་སོང་ང་། མདོར་བསྡུས་པ་དང་རྒྱས་པར་བཤད་པའི་སྒོ་ནས་དཔེ་ཞིབ་ཕྲ། སེམས་ཅན་ཐམས་ཅད་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་རེད། དྲི་མེད་ཀྱི་སྒྲིབ་ཚུལ། དྲི་མ་སེལ་ལུགས་སེལ་སྟངས། དྲི་མེད་ཀྱི་དཔེ་དང་བཅས་པ་ཕྱིན་ནས་ད་དེ་མངོན་དུ་གྱུར་ཡ་དེ་རེད། ང་ཚོ་ཐོབ་བྱ་འབྲས་བུ་དེ་རེད། ད་དེ་སྟོན་པ་རྫོགས་པའི་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་སུ་གསུངས་འདུག་བ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་བརྙེས་སོ། ད་དེ་རེད། རྟོགས་བྱ་དེར་ཆགས་བསྡད་པ་རེད་ད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། ད་ད་ལྟ་ང་ཚོའི་སེམས་འདི་ཆགས་བསྡད་པ་རེད། བདེ་བར་གཤེགས་པའི་སྙིང་པོ་འདི་མངོན་དུ་གྱུར་དུས་དེ་ནི་ཤིན་ཏུ་ཟབ་པ། ཟབ་པ། ཞི་བ། ཟབ་ཞི་སྤྲོས་བྲལ། འོད་གསལ་བ། འོད་གསལ་འདུས་མ་བྱས་ཟེར་དེ་ལྔ་འདུག་བ། ཟབ་པ། ཞི་བ། སྤྲོས་བྲལ། འོད་གསལ་འདུས་མ་བྱས། འོ་ད་དེ་རྟོགས་པའི་ཐབས་ལ་ད་སངས་རྒྱས་དེ་གསུང་གི་འདི། འདོད་པ་དེ་ནི་སྡིག་པ་ཅི་ཡང་མི་བྱ་སྟེ། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་དེ་རེད། སྡིག་པ། སྤང་བྱ་སྡིག་པ་ཐམས་ཅད་ངོས་བཟུང་ནས་སྡིག་པ་ཅི་ཡང་མི་བྱ་སྟེ། དེ་དགེ་སྡིག་གི་དེ་སྡིག་པ་ཅི་ཡང་མི་བྱ་སྟེ། དགེ་བ་ཕུན་སུམ་ཚོགས་པར་སྤྱད། དགེ་སྡིག་དེ་གཉིས་དེ་ཅིག་སངས་རྒྱས་བཟོས་ཡོད་མ་རེད། སེམས་ཉོན་མོངས་པའི་སེམས་ཁ་སང་ང་ཚོ་ཡང་སེ་གསུངས་པ་ནང་བཞིན་རེད། ཅིག་སེམས་ཅན་སུ་ཡིན་ན་དུད་འགྲོ་ཡིན་ཆ་ཡིན་ན། ཅིག་སེམས་ཉོན་མོངས་པའི་གཞན་དབང་དུ་སོང་ན་དེ་འབྲས་བུ་སྡུག་བསྔལ་ཡོང་བ་དེ་ཁོ་ཆོས་ཉིད་རེད། སེམས་ཅན་སུ་རེ་ཅིག་ཡིན་ན་ཡང་དགེ་བའི་སེམས་དང་ལྡན་ན་དེའི་འབྲས་བུ་བདེ་བ་ཡོང་བ་དེ་ཁོ་ཆོས་ཉིད་ཅིག་རེད། ཆོས་ཀྱི་འགྲོ་སྟངས་ཆགས་བསྡད་ཡོད་རེད། གཤིས་བབ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྡིག་པ་དེ་དང་དུ་བཀག་པ་ཐམས་ཅད་ཡལ་བཀག་ཟེར་རྒྱུ་མཚན་དེ་ཆགས་བསྡད་ཡོད་རེད། ཅིག་མདོ་སྔགས་གང་དུ་ཡིན་ན་ཡང་ཅིག་ཁ་གཏད་བཅག་ས་དེ་མི་དགེ་བ་དེ་རེད། སྤང་བྱ་ང་ཚོ་སྤང་བྱ་དེ་མི་དགེ་བ་དེ་རེད། འོ་དེ་ནི་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་དུས་དགེ་བ་ཐམས་ཅད་སྒྲུབ་དགོས་ཀྱི་ཡོད་རེད། ཡིན་ཙང་ཡལ་གནང་ཟེར་དེ་ཆགས་བསྡད་ཡོད་རེད། མདོ་སྔགས་ཐམས་ཅད་ནང་གི་བསྒྲུབ་བྱ་དེ་ང་ཚོ་དགེ་བ་རེད། སྤང་བྱ་མི་དགེ་བ་དང་བསྒྲུབ་བྱ་དགེ་བ། ད་དགག་སྒྲུབ་ཀྱི་བསླབ་བྱ་ཚུལ་ཁྲིམས་རིན་པོ་ཆེ་ཟེར་ཏེ་ད་ནུས་ཚད་དེ་ཆགས་ཀྱི་འདུག་བ། དགེ་བ་ཕུན་སུམ་ཚོགས་པར་སྤྱད། འོ་དེ་ནི་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ད། དེའི་ནང་ལ་དེ་ནི་རང་གི་སེམས་ནི་ཡོངས་སུ་འདུལ། ཁ་སང་ཚིག་གི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་གསུངས་པ་ནང་བཞིན་དེ་ནི་དུལ་བ་བྱས་ཞི་བ་ཉེར་ཞི་བ། དེ་ན་དེ་ནི་རང་གི་སེམས་ནི་ཡོངས་སུ་འདུལ། ཏིང་ངེ་འཛིན་གྱི་བསླབ་བྱ་དང་དེ་ནི་ཤེས་རབ་ཀྱི་བསླབ་པ། འོ་ད་དེ་གསུམ་དུ་བྱས་ནས་ད་དེ་བསླབ་པ་གསུམ་དེ་རེད་ད། དགེ་སྡིག་གི་སྤང་སྒྲུབ་དེ་རེད། སྡིག་སྤོང་དགེ་སྒྲུབ། དགག་པའི་བསླབ་བྱ་དང་དེ་སྒྲུབ་པའི་བསླབ་བྱ། ང་ཚོ་དགག་སྒྲུབ་ཀྱི་བསླབ་བྱ། སྡིག་སྤོང་དགེ་སྒྲུབ་ཀྱི་བསླབ་བྱ། ཚུལ་ཁྲིམས་རིན་པོ་ཆེ་དེ་བྱས། དེ་ནི་འདུལ་བ་ཞི་གནས། གནས་སྐབས་ཀྱི་ཉོན་མོངས་པ་ཐམས་ཅད་མགོ་གནོན་པར་བྱེད་པ་ལ་ཞི་བ་བྱས། དེ་ནི་ཉོན་མོངས་པ་རྩ་བ་ནས་ཕར་རྩ་བ་དྲུངས་ནས་ཕར་འབྱིན་པར་བྱེད་པ་དེ་ལྷག་པ་ཤེས་རབ་ཀྱི་བསླབ་པ། འོ་ད་བསླབ་པ་གསུམ་དུ་བསྟན་གྱི་འདུག་བ། འོ་ད་སངས་རྒྱས་བསྟན་པ་ཟེར་ན་ད་འདི་ཡིན་གསུངས་དང་། དེ་དཔེ་དེ་སྟོན་པ་རྫོགས་པ་སངས་རྒྱས་དང་པོ་ད་འདི་མགོ་འདི་འདྲ་ཅིག་གསུངས་ནས། དེ་ནི་འདིའི་ནང་ལ་ད་ཆོས་ཀྱི་ཕུང་པོ་44000་དེ་ཐམས་ཅད་འདུས་ཡོད་གསུངས་འདུག་བ། མདོ་དང་སྔགས་ཐམས་ཅད། ང་ཚོ་དཔེར་ན་གསོ་སྦྱོང་བྱས་ན་དེ་ནི་མཐུན་པའི་གསོ་སྦྱོང་དང་ཞི་གནས་ཀྱི་གསོ་སྦྱོང་གཉིས་ཡོང་གི་རེད། མཐུན་པའི་གསོ་སྦྱོང་དེ་ཡར་ངོ་མར་ངོ་གི་མཐུན་པའི་གི་གསོ་སྦྱོང་། ཞི་གནས་ཀྱི་གསོ་སྦྱོང་དེ་དེ་ནི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་ཞི་གནས་དང་ལྷག་མཐོང་གི་ད་གསོ་སྦྱོང་སོགས། འོ་ད་དེ་འདྲའི་ཅིག་སངས་རྒྱས་བསྟན་པ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར། ད་ལུང་རྟོགས་ཀྱི་བསྟན་པ་ཟེར་མཁན་སངས་རྒྱས་བསྟན་པ་ངོས་འདི་བཟུང་བ་ཡིན་པ་རེད། དེ་ག་འདྲ་བྱིན་རླབས་ཆེན་པོ་འདུག་རོ། ཞེས་གསུངས་པའི་མི་དགེ་བ་མཐའ་དག་སྤོང་བ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ད་འདི་འགྲེལ་པ་ག་འདྲ་རྒྱག་ན་མ་རྒྱག་ན་དོན་དག་ད་འདི་དེ་རེད། ད་འདི་ལ་མི་དགེ་བ་མཐའ་དག་སྤོང་བ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། དགེ་བ་མཐའ་དག་སྒྲུབ་པ་ལྷག་པ་ཤེས་རབ་ཀྱི་བསླབ་པ། རང་གི་སེམས་ཡོངས་སུ་འདུལ་བ་ལྷག་པ་སེམས་ཀྱི་བསླབ་པ། ལྷག་པ་སེམས་ཀྱི་བསླབ་པ་ཟེར་ན་ཏིང་ངེ་འཛིན་གྱི་བསླབ་པ་གསུངས་པ། བསླབ་པ་དང་གསུམ་ཉམས་པ་མེད་པར་སྒྲུབ་པ་ནི་རྙེད་པ་ཐམས་ཅད་ནང་གི་མཆོག་ཡིན། ད་གང་ལྟར་ཡང་ངས་སྡིག་པ་མཐའ་དག་སྤངས། དགེ་བ་ཐམས་ཅད་བསྒྲུབས། རང་གི་སེམས་དེ་ཡོངས་སུ་འདུལ། འོ་ད་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ། མཐར་ཐུག་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཐབས་ལ་བརྩོན་པ་འདི་ད་བླ་མ་མཉེས་པར་བྱེད་པའི་ད་ཐབས་མཆོག་ཏུ་གྱུར་པ་འདི་ཡིན་གསུངས་པ་རེད། རྗེ་བཙུན་མི་ལས་གསུངས་འདུག་བ། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ། ད་འོ་ད་ང་ཚོ་ཆོས་བྱེད་དགོས་རྒྱུ་མཚན་རྩ་བ་འདི་འདྲ་ཅིག་ཐུག་བསྡད་པར་ཁ་ཚིག་ཡང་སུ་ཞུས་པ་ནང་བཞིན་ང་ཚོ་སེམས་རྒྱུད་ལ་ཡོད་པའི་ཉོན་མོངས་པ་ཐམས་ཅད་ཀྱི་ད་ཐམས་ཅད་སྤང་དགོས་པ་དེའི་གཉེན་པོ་འགྲོ་དགོས་པ་རེད། དེའི་གཉེན་པོ་ལ་དམ་པའི་ཆོས་མ་གཏོགས་འགྲོ་ས་ཡོད་མ་རེད། ཡིན་ཙང་ང་ཚོ་ཆོས་བྱེད་དགོས་པའི་རྒྱུ་མཚན་དེ་རེད། ཁ་སང་ཞུས་པ་ནང་བཞིན་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་གཅིག་ཆོས་ལུགས་གཅིག་གི་ཞིག་མ་རེད། དཔེར་ན་ཧིན་དུ་གི་ཆོས་ལུགས་ཟེར་འདྲ། ཡེ་ཤུ་གི་ཆོས་ལུགས། ཁ་ཆེ་གི་ཆོས་ལུགས། ཆོས་ལུགས་མང་པོ་ཞིག་རེད། དེ་འདྲའི་སྐད་ཆ་མ་རེད། ཡིད་ཆེས་ཡོད་མེད་ཀྱི་སྐད་ཆ་གང་ཡང་མ་རེད། ཅིག་སྡུག་བསྔལ་མཐའ་དག་བྲལ་བའི་གི་ཐབས་སུ་གྱུར་པ། བདེ་བ་མཐའ་དག་སྒྲུབ་པའི་གི་ཐབས་སུ་གྱུར་པ། དེ་འདྲའི་གི་ཐོག་ནས་ང་ཚོ་ད་ཆོས་བྱེད་དགོས་པའི་རྒྱུ་མཚན་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ཁ་སང་ང་ཚོ་དཔེ་ཞུས་པ་ནང་བཞིན། དཔེར་ན་ང་ཚོ་ཆོས་མི་ཤེས་མཁན་ད་འཇིག་རྟེན་ནང་ལ་ཆོས་ཤེས་ན་ཡང་རེད། ག་རེ་ན་རེད། གང་ལྟར་ཡང་ངས་ཚོང་རྒྱག་མཁན་ཚོ་དཀའ་ལས་ག་ཚོད་རྒྱག་དགོས་འདུག་བ། དཔེ་ཚོང་པ་ཚང་མ་གཅིག་གིས་ཁ་ལག་ཟ་རིང་གཅིག་ཟ་རུང་མེད་པ། ཡར་རྒྱུག་དགོས་འདུག་མར་རྒྱུག་དགོས་འདུག་མཚམས་མཚམས་ཚོང་རྒྱག་ཡག་གི་དེ་འདྲའི་ཆེད་དུ་ལ་དེ་ནི་བཙོན་ཁང་ནང་འཛུལ་དགོས་འདུག་དེ་འདྲ་མི་འདྲ་ཡོང་འདུག་བ། སྲིད་དོན་གྱི་ལས་ཀ་ལས་མཁན་ད་ག་ནང་བཞིན་རེད། ཅིག་སྲིད་དོན་གྱི་ལས་ཀ་དེ་ཚོ་ག་འདྲའི་ལས་ཀྱི་འདུག་དེང་སང་དེ་ནི་ཟེར་ད་ལྟ་འཕྲུལ་ཆས་དེ་ཚོ་ཡར་རྒྱས་གཏོང་ཡ་ལ་ལས་ཀ་ག་འདྲའི་ལས་ཀྱི་འདུག་ད་ཁྱོད་ཚོ་ཚང་མ་རྩ་བ་ཐུག་ས་དེ་ཅིག་བདེ་བ་ཅིག་ཐོབ་ན་བསམ་པ་ཅིག་དང་སྡུག་བསྔལ་དང་བྲལ་ན་དེ་རེད་ར། ད་དེ་ཚོ་ལ་ཅིག་སེམས་ཀྱི་འགྲོ་སྟངས་དེ་ཤེས་ཀྱི་ཡོད་མ་རེད། ཕྱི་དངོས་པོའི་འདོད་ཡོན་ལ། འདོད་ཡོན་ལྔ་ལ་གཟུགས་སྒྲ་དྲི་རོ་རེག་བྱ་འདོད་ཡོན་ལྔ་ལ་དམིགས་ནས་བདེ་བ་བཙལ་གྱི་ཡོད་རེད་ད། རེད་བ། ང་ཚོ་ད་ནང་པ་སངས་རྒྱས་པའི་རྩ་ཆེན་པོ་རེད་ཟེར་ག་སང་ནང་གི་སེམས་འདི་ལ་སོ་ཐར་བཟོས་ནས་བདེ་བ་བཙལ་གྱི་ཡོད་རེད། རེད་བ། བདེ་བ་དེ་བཙལ་བ་གཅིག་པ་རེད། ཁོ་ཚོ་ཡིན་ན་སུ་ཡིན་ན་ཡང་བྱ་བྱིའུ་ཚུན་ཆད་ནས་སོ་སོ་བདེ་བ་ཅིག་འཚོལ་གྱི་ཡོད་རེད། རེད་བ། དེ་ཁོ་ཚོ་འཚོལ་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རིག་པའི་གཞན་དབང་དུ་འཁྲུལ་པའི་གཞན་དབང་དུ་སོང་ནས་བདེ་བ་ཐོབ་ཀྱི་ཡོད་མ་རེད། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་ད་ནང་གི་བདེ་བ་དེ་འཚོལ་ནས་སེམས་ཀྱི་འགྲོ་སྟངས་ཀྱི་དེ་ལ་དེ་ནི་བརྟག་དཔྱད་བྱས་ནས་སེམས་ལ་གནད་དུ་བསྣུན་ནས་དེ་ནི་སྡུག་བསྔལ་གྱི་རྒྱུ་ཉོན་མོངས་པ་ཟེར་མཁན་དེ་ག་འདྲ་རེད་དོ་དེ་ངོས་བཟུང་། དེ་སྤང་བྱ་ཡིན་པ་ངོས་བཟུང་། དེ་སྤང་ཨེ་ཐུབ་ལྟ། དགེ་བ་ཟེར་མཁན་དེ་རང་གི་སེམས་ལ་ཡོད་པའི་བྱམས་སྙིང་རྗེ་བྱང་ཆུབ་སེམས་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་ཅིག་དེ་བྱས་ནས་དེ་བདེ་བའི་རྩ་ཆེན་པོ་ཟེར་དེ་བདེ་བའི་གི་རྒྱུ་ཅིག་ཡིན་པ་ཡིན་དུས་དེ་ལ་གནད་དུ་བསྣུན་ནས་དེ་ག་འདྲ་ཞིག་རང་གི་རྒྱུད་ལ་ག་འདྲ་འབྱོར་དགོས་ཀྱི་འདུག་འོ་ད་བསམ་བློ་དེ་བཏང་ནས་ང་ཚོ་འགྲོ་དགོས་ཡོད་རེད། སྤྱིར་ན་བདེ་བ་ཅིག་དང་ཅིག་བདེ་བ་འཚོལ་བ་དང་སྡུག་བསྔལ་སྤོང་བའི་ཐབས་ལ་བརྩོན་པ་ཐམས་ཅད་གཅིག་གྱུར་རེད། རེད་དེ་ད་ཚུལ་ལུགས་མ་འདྲ་བ་འདུག་ཆགས་བསྡད་ཡོད་རེད། རེད་བ། ངས་ཞུས་པ་ནང་བཞིན་ང་ཚོ་ཆོས་ལུགས་ཀྱི་སྐད་ཆ་ག་མ་རེད་རོ། བདེ་བ་ཐོབ་ལུགས་ཐོབ་སྟངས། སྡུག་བསྔལ་བྲལ་ལུགས་བྲལ་སྟངས་ཀྱི་བསམ་བློ་དེ་འདྲ་ཅིག་བཏང་དགོས་འདུག་འོ་དེ་འདྲ་བཏང་ནས་ང་ཚོ་ཆོས་ཅིག་བྱེད་ཐུབ་ན་དཔེ་མ་སྲིད་པ་ད་ཡག་པོ་རེད། དེ་མ་གཏོགས་པ་ང་ཚོ་ཆོས་བྱེད་མཁན་ཡིན་ན་ཡང་། ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་ཡིན་ན་ཡང་། ད་རུང་དཔེ་ཆ་མང་པོ་ཤེས་ན་ཡང་། བདེ་བ་སྒྲུབ་ལུགས་སྒྲུབ་སྟངས་ཤེས་མི་འདུག་བ། ཅིག་དཔེ་ཆ་ཁ་ཅིག་ཅིག་སྦྱངས། དེ་ནས་ཕྱི་ལོགས་ལ་ཕྱིན། དཔལ་འབྱོར་འདུ་འགོད་བྱས། བདེ་བ་ཅིག་འཚོལ་གྱི་འདུག་བ། ཨོ། ད་ང་ཚོ་དེ་དངོས་གནས་སུ་འདུག་ས་ལ་འདུག་འདོད་ཆུང་ཆོག་ཤེས། སོ་སོའི་གྲྭ་ཤག་དེ་ལ་བལྟས། དཔེ་ཆ་འདི་ཚོ་མར་ཁ་སྔོག་ད་དེ་ལ་བསམ་བློ་བཏང་། ང་ཚོ་སྡུག་བསྔལ་དེ། སེམས་ཀྱི་སྡུག་བསྔལ་དེ་ག་འདྲ་ཅིག་ཉོན་མོངས་པས་ག་འདྲ་སྡུག་བསྔལ་སྤྲད་ཀྱི་འདུག་དེ་ལ་བསམ་བློ་ཞིག་བཏང་། ཨོ། ད་དེ་ལ་གནད་དུ་བསྣུན་སོང་ན་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ད་དེ་ལས་ལྷག་ཅིག་ཡོད་མ་རེད་ཁྱོད་ཀྱིས། ཡིན་དུས་འདི་ལྟ་བུ་ཆོས་སྟོན་མཁན་དེ་ཚོ་གོང་དུ་གསུངས་པ་ནང་བཞིན་བླ་མ་མཚན་ཉིད་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། བླ་མ་མཚན་ཉིད་དང་ལྡན་པ་དེ་ལ་ད་ཆོས་སྒྲུབ་པ་ཉམས་ལེན་བྱེད་མཁན་གྱི་སློབ་མ་དེ་ལ་དཔེ་ཐུགས་མཉེས་ཀྱི་རེད། རེད་བ། ཁོང་སོ་སོའི་གྲྭ་ཤག་ལ་བསྡད། དཔེ་ཆ་སྦྱངས། ཉམས་ལེན་བྱས་བསྡད་མཁན་དེ་ལ་ད་ཐུགས་ཐམས་ཅད་དེ་མཉེས་ཀྱི་རེད། འོ་དེ་ཡིན་དུས་ད་འོ་དུ་སུ་དགོངས་པ་བཞེས་དགོས་འདུག་དེ་མཉེས་པ་ཐམས་ཅད་ཀྱི་མཆོག་ཡིན་ཏེ་ཟེར་བ། བླ་མ་དེ་ཐུགས་མཉེས་ཀྱི་ད་ཐབས་ཤེས་མཆོག་ཏུ་གྱུར་པ་ད་དེ་རེད་གསུངས་པ་རེད་ད། དྲི་མ་མེད་པར་གྲགས་པས་བསྟན་པའི་མདོ་ལས། དེ་བཞིན་གཤེགས་པ་རྣམས་ལ་མཆོད་པའི་ནང་ནས་མཆོག་ནི་ཆོས་ཀྱི་མཆོད་པ་སྟེ། འདི་ཆོས་ཀྱི་མཆོད་པ་ཟེར་ཏེ། ཆོས་ལ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱེད་པ་དེ་ལ་ད་དེ་ཡིན། དེ་ནི་མཆོག་དམ་པ་མཆོག་རབ། བླ་མ་བླ་ན་མེད་པའོ། ལྷ་ཡི་དབང་པོ་དེ་ལྟ་བས་ན་ང་ལ་ཟང་ཟིང་གིས་མ་མཆོད་པར་འདུག་ཆོས་ཀྱི་མཆོད་པས་མཆོད་ཅིག་ཅེས་པ་དང་སངས་རྒྱས་ཁོ་རང་གསུངས་འདུག་ང་ལ་ཟང་ཟིང་དགོས་ཡ་མི་འདུག་གསུངས་པ་རེད། ཉིན་རེ་ཉིན་རེའི་འཚོ་བའི་ནང་ལ་ཟ་རྒྱུ་འཐུང་རྒྱུ་འགྲིག་ཟིན་འགྲིག་ཚུལ་ན་དེ་འགྲིག་གི་འདུག་མང་པོ་ཅིག་ག་རེ་བྱེད་དགོས་རེད། འོ། མཆོད་ཅིག་ཅེས་པ་དང་། རབ་ཏུ་ཞི་བ་རྣམ་པར་ངེས་པ་ཆོ་འཕྲུལ་གྱི་མདོ་ལས། འཇམ་དཔལ་གང་གིས་བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་སངས་རྒྱས་རྣམས་ལ། སངས་རྒྱས་རེ་རེ་ལའང་བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་སངས་རྒྱས་ཀྱི་ཞིང་རྣམས་ནོར་བུ་རིན་པོ་ཆེ་དབང་གི་རྒྱལ་པོས་བཀང་སྟེ་དུས་བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་དུ་ཕུལ་བ་བས། བྱང་ཆུབ་སེམས་དཔའ་གང་གིས་བསླབ་པར་བྱ་བ་འདི་ལྟ་བུའི་ཆོས་ཐོས་ན་ཕྱོགས་གཅིག་ཏུ་སོང་སྟེ། སངས་རྒྱས་ཀྱི་ཆོས་དེ་ཐོས་ནས་ཕྱོགས་གཅིག་ཏུ་སོང་སྟེ། འདི་ལྟར་སེམས་ཀྱིས་མངོན་པར་རྟོག་ཅིང་། ཅིག་བསམ་བློ་བཏང་ནས་སོ་ད། ག་འདྲ་ག་ས་རེད་ཟེར་ད། ཅིག་བརྟག་དཔྱད་བྱས་སོང་བ་ད། སེམས་ཀྱིས་མངོན་པར་རྟོག་ཅིང་ཟེར། བརྟག་དཔྱད་བྱས་ནས་མངོན་པར་རྟོག་ཅིང་འདི་ལྟ་བུའི་ཆོས་ལ་བསླབ་པར་བྱའོ་དོ། དེ་འདྲའི་བརྟག་དཔྱད་བྱས་ནས་ད། དེ་འདྲའི་གི་ད་སངས་རྒྱས་གསུངས་བཞག་པའི་ནང་གི་སེམས་ཀྱི་འགྲོ་སྟངས་དེ་ལ་ད་ཅིག་བརྟག་དཔྱད་བྱས་ནས་འགྲོ་དགོས་འདུག་བསམ་ནས་འདིར་ཆོས་ལ་བསླབ་པར་བྱའོ་ཞེས་དེ་འདྲ་ཅིག་སློབ་པར་འདོད་ན། བྱང་ཆུབ་སེམས་དཔའ་དེས་མ་བསླབས་སུ་ཟིན་ཀྱང་ཡང་སྔ་མ་དེ་བས་བསོད་ནམས་ཆེས་མང་དུ་སྐྱེད་དོ། ཟང་ཟིང་གི་འབུལ་བ་ཕུལ་བ་ལས་སངས་རྒྱས་ཆོས་ལ་རྟོག་དཔྱོད་བྱེད་པ་དེ་བསོད་ནམས་ཆེ་གི་རེད་གསུང་བ་རེད། བྱང་ཆུབ་སེམས་དཔའ་དེ་ཡིས་ནོར་བུ་རིན་པོ་ཆེ་བྱིན་པའི་བསོད་ནམས་ནི་དེ་ལྟར་མ་ཡིན་ནོ། ཞེས་སངས་རྒྱས་ལ་ནོར་བུ་རིན་པོ་ཆེ་རིགས་བརྒྱ་ཕྲག་སྟོང་ཕྲག་མང་པོ་ཅིག་ཕུལ་བ་ལས། ཆོས་ཤོ་ལོ་ཀ་གཅིག་ཚིགས་སུ་བཅད་པ་གཅིག་དེ་ལ་ཐོས་བསམ་སྒོམ་གསུམ་ཉམས་ལེན་བྱས་ན་དེ་བསོད་ནམས་ཆེ་གི་རེད། སངས་རྒྱས་དེའི་ཐུགས་མཉེས་ཀྱི་རེད་གསུངས་པ་རེད། ཞེས་གསུངས་པའོ། ད་དེ་འདྲའི་རེད་ཤག་ད་འདི་ས་བཅད་དེ་མ་གཏོགས་མཁན་རིན་པོ་ཆེ་ཅིག་གཞུང་དུ་ཡག་པོ་གཟིགས་རོགས་གནང་། མི་འདུག་འདི་ས་བཅད་དེ་ཇི་ལྟར་ངས་ས་བཅད་ཁོ་གཞི་ཆགས་ཀྱི་མ་ཀློག་ཤེས་ཀྱི་རེད་བ། ཅེས་ད། ཐོབ་པར་བྱ་བའི་ཆོས་བྱ་བའི་དགོས་པ་ལ་མ་ཐོབ་པའི་ཉིད་ད་དེ་ནི་མ་བྱས། བཞི་པ་ཐོས་བསམ་ད་དེ་བཞི་པོ་དེས་བླ་མ་མཉེས་པར་བྱ་བ་ཐབས་བསྟན་པ་བཟུང་། བཞི་པ་ཐོས་བསམ་སྒོམ་གསུམ་གྱི་བྱེད་ཚུལ་ཤེས་པར་བྱ་བ་ལ་གསུམ་སྟེ་བྱས། ཐོས་པར་བྱ་བ་དང་ཐོས་པའི་བསམ་པ་དང་། དེ་ནས་བསམ་པའི་གི་དོན་དབེན་པའི་གི་གནས་སུ་བསྒོམ་པར་གདམས་པའོ། ད་ཐོས་བསམ་སྒོམ་གསུམ་ཟེར་དེ་རེད། དེ་རྣམས་ནི་དང་པོ་ཐོས་པར་བྱ་བ་དེ་ལ་ཟེར་ཤག་དང་པོ་ལ་ཡང་བཞི་སྟེ། ཐོས་པར་བྱ་བའི་དགོས་པ། ཆོས་ཐོས་པའི་གི་དགོས་པ། མ་ཐོས་པའི་གི་ཉེས་དམིགས། ཐོས་བྱ་མ་ཡིན་པའི་ཆོས་སྤང་བ། ཐོས་བྱེད་ཀྱི་ཆོས་བླང་བ་དང་བཞིའོ་ཟེར། ད་དང་པོ་ཐོས་པར་བྱ་བའི་དགོས་པ་དེ་གསུངས་པ་དང་། ཡི་གེ་ལ་དེ་རེད་ད། དེ་ལྟར་བླ་མ་བསྟེན་ཅིང་བསྙེན་བཀུར་བའི་ཕན་ཡོན་ནི། འཇིག་རྟེན་གྱི་ཁམས་ན། འཇིག་རྟེན་གྱི་ཁ་ན་མ་ཐོ་བ་མི་འབྱུང་། ད་བླ་མ་མཚན་ཉིད་དང་ལྡན་པ་ད་གིན་གསུངས་པ་ནང་བཞིན། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་མངའ་བདག་ཅིག་གི་ལུང་དང་རྟོགས་པའི་གི་བདག་ཉིད་བླ་མ་རིན་པོ་ཆེ་དེ་འདྲའི་ཅིག་གི་མཚན་ཉིད་དང་ལྡན་པ་ཅིག་ད་ཡང་དག་པར་བསྟེན་པ་ཡིན་ན། འཇིག་རྟེན་གྱི་དེ་ནི་ཁ་ན་མ་ཐོ་བ་མི་འབྱུང་། འཇིག་རྟེན་གྱི་ཁ་ན་མ་ཐོ་བ་ཟེར་ན་འཇིག་རྟེན་ཆོས་བརྒྱད་ཀྱི་སྐྱོན་གྱིས་གོས་ཀྱི་མ་རེད་གསུངས་པ་རེད། འཇིག་རྟེན་ཆོས་ཀྱི་སྐྱོན་གྱིས་མ་གོས་པ། ཡིན་ཙང་བླ་མ་ག་འདྲ་ཡིན་པ་དེ་སློབ་མ་ལ་ལྟོས་དང་ཡོང་གི་རེད་གསུངས་པ་རེད། འཇིག་རྟེན་གྱི་ཁ་ན་མ་ཐོ་བ་མི་འབྱུང་། སྡིག་པ་དང་སྒྲིབ་པ་ཐམས་ཅད་འདག་གང་ཟག་སྡིག་པ་དང་སྒྲིབ་པ་ངོས་བཟུང་ད་གིན་གོང་དུ་ཆད་སོང་བ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། གསུངས་ཏེ་དེ་ལྟར་ཉམས་ལེན་བྱེད་ཡོང་དུས་སྒང་ལ་དེ་ནི་སྡིག་པ་དང་སྒྲིབ་པ་ཐམས་ཅད་འདག་ཉེས་ལྟུང་གི་དྲི་མས་མི་གོས། མི་དང་མི་མ་ཡིན་པའི་དེ་ནི་བར་ཆད་ཀྱིས་མི་ཚུགས། ཉམས་མྱོང་དང་རྟོགས་པ་གོང་དུ་འཕེལ། ད་ལོ་ཏོག་དཔེ་ཡག་པོ་རེད་འདུག་ཚང་མ་ཏོག་ཏོག་བྱེད་ཚུལ་རུ་རུ་བཟོ་འོང་འདུག་ཨ། དེ་འཇིག་རྟེན་གྱི་ཁ་ན་མ་ཐོ་མི་འབྱུང་། དེའི་གཞུག་གུ་དེ་སྡིག་པ་དང་སྒྲིབ་པ་ཐམས་ཅད་དག་ཉེས་ལྟུང་གི་དྲི་མས་མི་གོས། མི་དང་མི་མ་ཡིན་པར་བར་ཆད་ཀྱིས་མི་ཚུགས། གང་ཟེར་ན། བྱམས་སྙིང་རྗེ་བྱང་ཆུབ་སེམས་སྦྱངས་དང་། མི་དང་མི་མ་ཡིན་པའི་བར་ཆད་ཚུགས་ཐུབ་ཡ་ཡོད་མ་རེད། འོ་དེ་རེད། མི་དང་མི་མ་ཡིན་པའི་བར་ཆད་ཀྱིས་མི་ཚུགས། དཔེར་ན་ང་ཚོ་ནམ་རྒྱུན་འདྲེ་དེ་འདྲ་ལ་ཞེད་ཀྱི་འདུག་བ། འདུག་བ། འདྲེ་ཡོད་རེད་ཟེར་དུས་ཅིག་ཚིག་ཟིང་ཟིང་འདྲ་ཆགས་འདུག་བ། ལྷག་པར་དུ་ས་རུབ་པོ་འདུག་ནག་པོ་ནང་ལ། ད་སྙིང་རྗེ་འུ་ཅིག་སྒོམ་དང་དེ་ལ། སྙིང་རྗེ་སྒོམ་དང་ཞེད་སྣང་ཅི་མེད་པ་ཆགས་འགྲོ་གི་རེད། ཁོ་འདྲེ་སེམས་ཅན་རེད། ཁོ་ཡི་དྭགས་ཀྱི་རིགས་རེད། སྡུག་བསྔལ་གྱི་རང་བཞིན་ཅན་རེད་ཆགས་དེ། ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་ཡོད་རེད། ད་དེ་ལ་སྙིང་རྗེ་སྒོམ་དང་། ཞེད་སྣང་ཡོད་མ་རེད། ཞེད་སྣང་མེད་ན་བར་ཆད་ཡོང་ཡ་ཡོད་མ་རེད། འོ་དེ་རིང་ཅི་རེད། མི་དང་མི་མ་ཡིན་པའི་བར་ཆད་ཀྱིས་མི་ཚུགས། ཉམས་མྱོང་དང་རྟོགས་པ་གོང་དུ་འཕེལ། ལམ་འདིར་མ་རྫོགས་ཀྱང་། ད་ཚེ་འདི་ལ་ཚེ་གཅིག་ལུས་གཅིག་མངོན་པར་རྫོགས་པར་སངས་མ་རྒྱས་ན་ཡང་གསུངས། ལམ་འདིར་མ་རྫོགས་ཀྱང་ཤི་ནས་ངན་འགྲོར་མི་ལྟུང་ཞིང་། ཕྱི་མ་བླ་མ་མཚན་ཉིད་དང་ལྡན་པ་དང་མཇལ་ནས་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་ཐོབ་པར་འགྱུར་བ་ཡིན་ཏེ། ད་སྡོང་པོ་བཀོད་པའི་མདོ་ལས་དེ་ཡིན་པའི་ཁུངས་དེ་ད་སྡོང་པོ་བཀོད་པའི་མདོ་ལས། རིགས་ཀྱི་བུ་དགེ་བའི་བཤེས་གཉེན་གྱིས་ཟིན་པའི་གི་བྱང་ཆུབ་སེམས་དཔའ་རྣམས་ནི་ངན་འགྲོར་མི་ལྟུང་ངོ་། དགེ་བའི་བཤེས་གཉེན་རྟག་ཏུ་བསྟེན་པའི། དགེ་བའི་བཤེས་གཉེན་རྟག་ཏུ་བསྟེན་པའི་བྱང་ཆུབ་སེམས་དཔའ་རྣམས་ནི་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བར་མི་བྱེད་དོ། དགེ་བའི་བཤེས་གཉེན་གྱིས་བསྐྱངས་པའི་བྱང་ཆུབ་སེམས་དཔའ་རྣམས་ནི་འཇིག་རྟེན་ལས་མངོན་པར་འཕགས་པ་ཡིན་ནོ། དགེ་བའི་བཤེས་གཉེན་གྱིས་ཡོངས་སུ་བཟུང་བའི་བྱང་ཆུབ་སེམས་དཔའ་རྣམས་ནི། དེ་ནི་ལས་དང་ཉོན་མོངས་པ་རྣམས་ཀྱིས་ཐུབ་པར་དཀའ་བ་ཡིན་ནོ། དགེ་བའི་བཤེས་གཉེན་གྱི་མཚན་ཉིད་ད་དེ། དགེ་བའི་བཤེས་གཉེན་གྱི་ཚིག་ཟིན་པ་ཙམ་གྱིས་གསུང་གི་ཡོད་མ་རེད། ད་གོང་དུ་གསུངས་པ་ནང་བཞིན་དགེ་བའི་བཤེས་གཉེན་གྱིས་ཆོས་དེ་དག་ཐམས་ཅད་ཡང་དག་པ་ཅིག་བསྟན། སློབ་མས་ཡང་དེ་ནི་ཆོས་དེ་དག་ཐམས་ཅད་དེ་ནི་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཉམས་ལེན་བྱས་འོང་དུས་སྒང་ལ། དེ་འབྲས་བུ་དེ་ཐོབ་པ་རེད་གསུངས་པ་རེད། འོ་དེ་རེད་རེད། འོ་མ་གཏོགས་དགེ་བའི་བཤེས་གཉེན་གྱིས་འཇིག་རྟེན་བྱེད་པ་པོས་བྱས་པ་ནང་བཞིན་དེ་འདྲ་མ་རེད། འོ་ལས་དང་ཉོན་མོངས་པ་རྣམས་ཀྱིས་ཐུབ་པར་དཀའ་བ་ཡིན་ནོ་ཞེས་པ་དང་། དགེ་བསྙེན་མ་མི་གཡོ་བའི་རྣམ་པར་ཐར་པ་བསྟན་པའི་མདོ་ལས། རིགས་ཀྱི་བུ་དགེ་བའི་བཤེས་གཉེན་གྱིས་རྗེས་སུ་བསྟན་པ་ལ་ཞུགས་པའི་བྱང་ཆུབ་སེམས་དཔའ་རེད་བ། དགེ་བའི་བཤེས་གཉེན་གྱིས་རྗེས་སུ་བསྟན་པ་ཟེར་བ། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དེ་གིས་དེ་ནི་མར་གསུངས་བཞག་པའི་གི་ཆོས་གསུངས་པ་རེད། བསྟན་པ་ལ་དེ་ནི་ཞུགས་པ། དེའི་ལམ་ལ་ཞུགས་པ། སྡིག་པ་སྤང་དགེ་བ་སྒྲུབ་ད་དེ་རེད། ཞུགས་པའི་གི་བྱང་ཆུབ་སེམས་དཔའ་དེ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཐུགས་མཉེས་པར་འགྱུར་རོ། ད་སངས་རྒྱས་ཐམས་ཅད་ལ་ད་མཆོད་པ་ཆེན་པོ་དེ་རེད་གསུངས་པ་རེད། ང་ཚོ་མེ་ཏོག་ལ་སོགས་པ་ཆུ་ལ་སོགས་པ་ག་ཚོད་ཅིག་ཕུལ་ན་ཡང་ད་སངས་རྒྱས་ལ་དམིགས་པ་ཡིན་དུས་སྒང་ལ་དགེ་བ་ཅིག་ད་བསགས་ཀྱི་རེད་དེ། རྒྱ་ཆེན་པོ་བསགས་ཐུབ་ཡོད་མ་རེད། དེ་ལས་སྡིག་སྤོང་དགེ་སྒྲུབ་ཀྱི་དེ་ནི་དགེ་བའི་བཤེས་གཉེན་མར་གསུངས་བཞག་པའི་ཆོས་དེ། དེ་ནི་ཉམས་ལེན་བྱས་ཏེ་དེའི་ལམ་ལ་ཞུགས་པ་ཡིན་ན་སངས་རྒྱས་ཐམས་ཅད་ལ་ད་མཉེས་པའི་མཆོད་པ་མཆོག་ཏུ་གྱུར་པ་དེ་རེད། དགེ་བའི་བཤེས་གཉེན་ལ་ཡང་དེ་ནི་དེ་གིས་མཉེས་ཀྱི་རེད་གསུངས་པ་རེད། ཟེར། རྙེད་པར་འགྱུར་རོ། དགེ་བའི་བཤེས་གཉེན་གྱི་ཚིག་དང་མི་འགལ་བ་ལ། དགེ་བའི་བཤེས་གཉེན་གྱི་ཚིག་དང་མི་འགལ་བར་གནས་པའི་བྱང་ཆུབ་སེམས་དཔའ་དེ་ལ། བྱང་ཆུབ་སེམས་དཔའ་དེ་ལ་དེ་ནི་ཐམས་ཅད་མཁྱེན་པ་ཉེ་བར་འགྱུར་རོ། སངས་རྒྱས་གོ་འཕང་ཐོབ་པ་ལ་ཐག་ཉེ་རུ་ཉེ་རུ་ཆགས་པ་རེད། ཉེ་བར་འགྱུར་རོ། དགེ་བའི་བཤེས་གཉེན་གྱི་ཚིག་ལ་ཐེ་ཚོམ་མེད་པའི་བྱང་ཆུབ་སེམས་དཔའ་དེ་ལ་དགེ་བའི་བཤེས་གཉེན་གྱི་ཡོན་ཏན་རྣམས་འབྱུང་བར་འགྱུར་རོ། དགེ་བའི་བཤེས་གཉེན་རྟག་ཏུ་ཡིད་ལ་བྱེད་པ་དང་མ་བྲལ་བའི་བྱང་ཆུབ་སེམས་དཔའ་དེ་ལ་འདོད་པའི་དོན་ཐམས་ཅད་མངོན་དུ་འགྱུར་རོ་ཞེས་གསུངས་པའོ། འོ་ད་དེ་དགེ་བའི་བཤེས་གཉེན་བསྟེན་པའི་གི་ཕན་ཡོན་ད་ཅི་དེ་འདྲའི་རེད། ད་དེ་ནས་ཡི་གེ་བཞག་དེ་དེ་རེད། ད་གཉིས་པ་མ་ཐོས་པའི་ཉེས་དམིགས་དེ་གསུང་གི་འདུག་ཆོས་མ་ཐོས་ན་ཉེས་དམིགས་ཆེན་པོ་ཡོད་རེད། དེ་ལྟར་བླ་མ་བསྟེན་པའི་གི་དུས་སུ་བཏང་སྙོམས་དང་ལེ་ལོས་དུས་འདའ་བར་མི་བྱ་ཞིང་། ཐོས་པར་བྱ་བ་བསྟེན་པའི་ལེ་ལོ་གནས་སྤངས། ད་རྩ་ཚིག་རེད། ལེ་ལོ་གནས་སྤངས་དོན་ལྡན་ཐོས་སེམས་བྱ་ཟེར་བ་རེད། ལེ་ལོ་མེད་པ་དེ་བྱེད་དགོས་རེད། ལེ་ལོ་གི་གནས་དེ་ཕར་སྤངས་ཞེས་པའི་དང་པོ་ཆོས་ཐོས་དགོས་པ་ཡིན་ཏེ། རྒྱལ་བུ་ཟླ་བས་ཞུས་པའི་མདོ་ལས་སོ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མེད་ཅིང་ནོར་གྱི་མཆོག་ཀུན་ཏུ་རྨོངས་པའི་དགྲ་བཅོམ་མཚོན་ཆ་ཡིན། ཐབས་ཤེས་མན་ངག་སྟོན། ཐབས་ཚུལ་མན་ངག་སྟོན་ཚུལ་གྲོགས་ཀྱི་མཆོག་བྲག་དང་དཔལ་དང་གཏེར་གྱི་མཆོག་ཀྱང་ཡིན། ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་ཡིན། འདྲེན་པ་རྣམས་ཀྱི་དྲེགས་དང་གྲགས་པ་སེལ། ཡ་རབས་རྣམས་དང་འཕྲད་ན་སྐྱེས་ཀྱི་མཆོག་ཚོགས་ཀྱི་ནང་ན་མང་པོ་དགའ་བའི་རྒྱུ། ད་ང་ཚོ་འདི་འདྲ་ཤེས་རབ་གསུམ། ཐོས་པའི་གི་ཤེས་རབ། བསམ་པའི་གི་ཤེས་རབ། སྒོམ་པའི་གི་ཤེས་རབ། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་གྱི་ནང་དང་པོ་ཐོས་པའི་ཤེས་རབ་ཀྱི་ཕན་ཡོན་དེ་གསུང་གི་ཡོད་རེད། ཅིག་ད་ལྟ་གོང་དུ་གསུངས་པ་ནང་བཞིན་ཐོས་བྱ་དེ་ཆོས་དེ་ད་གཞུག་ལ་ཡོང་གི་རེད། ཅིག་དགེ་སྡིག་གི་འགྲོ་སྟངས་དེ་ཤེས་དགོས་རེད། ཐོས་བྱ་དེ་རེད། མ་གཏོགས་འཇིག་རྟེན་པའི་གི་ཅིག་གི་དེ་ནི་ཚོང་རྒྱག་ལུགས་རྒྱག་སྟངས། སྲིད་སྐྱོང་ལུགས་སྐྱོང་སྟངས། མི་མགོ་སྐོར་ལུགས་སྐོར་སྟངས་དེ་འདྲའི་ཐོས་བྱ་མ་རེད། འདི་ཐོས་བྱ་དེ་སྡིག་སྤོང་དགེ་སྒྲུབ་ཀྱི་ཆོས་དེ་ཐོས་དགོས་གོ། དེ་ཐོས་ན་དེ་ནི་འདི་གསུངས་པ་རེད། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། དེ་ནི་གཏི་མུག་མ་རིག་པ་སེལ་བའི་གི་སྒྲོན་མེ་ཆེན་པོ་དེ་རེད། རྐུན་པོ་ལ་སོགས་མེད་ཅིང་ནོར་གྱི་མཆོག་དེ་འདྲའི་གི་ཐོས་པ་རྒྱ་ཆེན་པོ་ཡོད་ན་སུ་གང་གིས་རྐུ་ཐུབ་མ་རེད་ད། ང་ཚོ་བྱེས་སོང་ནས་བྱེས་པའི་གི་རྐུ་མའི་འདྲ་རྐུ་ན་མ་གཏོགས་གཞན་དག་ཕྱི་ལོགས་ཀྱི་རྐུ་མ་སུ་གང་རྐུ་ཐུབ་མ་རེད། རྐུན་པོ་མ་སོགས་ཏེ་རྐུན་པོ་ལ་སོགས་མེད་ཅིང་ནོར་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་ད་དེ་རེད། ཐོས་པ་རྒྱ་ཆེན་པོ་ཡོད་ན་ག་བ་སུ་ན་ཡང་དེ་ནི་ཅིག་འགྲོ་ཆོག་ཆོག་བསྡད་ཆོག་ཆོག་ཡོད་རེད། འོ་དེ། ཀུན་ཏུ་རྨོངས་པའི་དགྲ་བཅོམ་མཚོན་ཆ་ཡིན་ཟེར་དང་། ཀུན་ཏུ་རྨོངས་པ། ང་ཚོ་དགྲ་ངོ་མ་དེ་ག་རེ་ཟེར་ན་རྨོངས་པ་དེ་རེད། ཆོས་མི་ཤེས་པའི་རྨོངས་པ་དེ་དགྲ་ངོ་མ་དེ་རེད། ཉོན་མོངས་པ་དེ་རེད། མི་ཤེས་པ་དང་ཉོན་མོངས་པ་དེ་གིས་ད་ཁ་སང་གོང་དུ་ཞུས་པ་ནང་བཞིན་སྡུག་བསྔལ་ཐམས་ཅད་དེ་ནས་ཡོང་གི་འདུག་ཨ། དེ་སྡུག་བསྔལ་དེ་ད་ལྟ་ངས་དེ་དགྲ་ངོ་མ་དེ་རེད། དེ་དགྲ་དེ་འཇོམས་ཡག་དེ་སངས་རྒྱས་ཀྱི་ཆོས་དེ་མ་གཏོགས་ཡོད་མ་རེད། ཡིན་ཙང་ཀུན་ཏུ་རྨོངས་པའི་དགྲ་བཅོམ་མཚོན་ཆ་ཡིན། ཐབས་ཚུལ་མན་ངག་སྟོན་ཅིང་གྲོགས་ཀྱི་མཆོག་ང་ཚོ་གྲོགས་པོ་ཡག་པོ་ཡོད་ན་ཅིག་ལམ་སྟོན་ཡག་པོ་བྱེད་དགོས་རེད། འདི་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 བྱེད་དགོས་རེད། ད་སྡིག་པ་སྤང་དགོས་རེད། དགེ་བ་སྒྲུབ་དགོས་རེད། སངས་རྒྱས་ཆོས་བྱེད་ཤོག་ཟེར་དེ་འདྲའི་ལམ་སྟོན་ཡག་པོ་བྱེད་ཀྱི་རེད། འོ་ད་ཐོས་པ་ཡག་པོ་ཡོད་ན་ད་འདི་བ་ཐབས་ཚུལ་མན་ངག་སྟོན་ཅིང་གྲོགས་ཀྱི་མཆོག་གྲགས་དང་དཔལ་དང་གཏེར་གྱི་མཆོག་ཀྱང་ཡིན། ཐོས་པ་རྒྱ་ཆེན་པོ་ཡོད་ན་གཞུང་ལུགས་རབ་འབྱམས་ལ་ཐོས་པ་རྒྱ་ཆེན་པོ་ཡོད་ན་དེ་ནི་འཇིག་རྟེན་ན་གྲགས་པ། གཟི་བརྗིད་དཔལ་དང་ལྡན་པ། དེ་ནི་ཅིག་དགོས་འདོད་ཐམས་ཅད་འབྱུང་བ་གཏེར་གྱི་མཆོག་ཀྱང་ཡིན། ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་ཡིན། ཅིག་ཟ་རྒྱུ་འཐུང་རྒྱུ་ཕོངས་པར་གྱུར་ཀྱང་ཡང་ཐོས་པ་རྒྱ་ཆེན་པོ་ཡོད་ན་མཛའ་བོ་ངོ་མ་དེ་རེད། འདོད་ཆུང་ཆོག་ཤེས་ཀྱི་དེ་གྲོགས་བྱེད་ཀྱི་རེད། ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་ཡིན། འདྲེན་པ་རྣམས་ཀྱི་དྲེགས་དང་གྲགས་པ་སེལ་ཟེར་བ། དཔེ་ཅིག་རང་ལ་འགྲན་བསྡུར་བྱུང་ཡ་ཡོད་ན། སོ་སོ་ཅིག་ཡོན་ཏན་ལུང་རྟོགས་ཡོན་ཏན་རྒྱ་ཆེན་པོ་ཡོད་ན་སུ་གང་གིས་དེ་ནི་དེ་ལ་ཁ་གཏད་བཅག་ཐུབ་ཀྱི་མ་རེད། རོ། འདྲེན་པ་རྣམས་ཀྱི་དྲེགས་དང་གྲགས་པ་སེལ། ཡ་རབས་རྣམས་དང་འཕྲད་ན་སྐྱེས་ཀྱི་མཆོག་སྐྱེས་བུ་ཡ་རབས་དང་ལྡན་པ་དེ་ཅིག་འཕྲད་སོང་ན་ཅིག་བླ་མ་སྐྱེས་བུ་དམ་པ་དངོས་གནས་མཚན་ཉིད་དང་ལྡན་པ་དེ་འདྲ་ཅིག་གི་མཇལ་འོང་དུས་གང་ལ་སོ་སོ་ལ་ཡོན་ཏན་ཡག་པོ་ཡོད་ན་བླ་མ་དཔེ་ཐུགས་མཉེས་ཀྱི་རེད། སུ་ཡིན་ན་ཡང་། དེ་གྲྭ་པ་དེ་དངོས་གནས་ཡོན་ཏན་ཡག་པོ་འདུག་ཟེར་ཞིག་འདི་ལྟ་བུ་ཤེས་ཀྱི་འདུག་འདི་འདྲའི་ཁོ་པའི་ཚུལ་ཁྲིམས་ཡག་པོ་སྲུང་གི་འདུག་ཟེར་ན་ཐམས་ཅད་ཐུགས་མཉེས་ཀྱི་རེད། ཡིན་དུས་ཡ་རབས་རྣམས་ཀྱི་འཕྲད་ན་སྐྱེས་ཀྱི་མཆོག་ ཚོགས་ཀྱི་ནང་ན་མང་པོ་དགའ་བའི་རྒྱུ། ཚོགས་ནང་ལ་མ་དགའ་མཁན་ཁ་ཤས་ཁ་ཤས་ཕྲག་དོག་དང་འགྲན་བསྡུར་བྱེད་མཁན་ཡོང་གི་རེད་དེ། མང་པོ་ཅིག་དགའ་གི་རེད། འོ་འདི་གང་ལ་ཚོགས་ཀྱི་ནང་ན་མང་པོ་དགའ་བའི་རྒྱུ། འོ་ད་ཅིག་ཐོབ་པ་དང་དུ་ཡག་པོ་ཅིག་འདི་ཉམས་ལེན་ཆོས་ལ་ཐོས་བསམ་བྱས་ཏེ་ད་གལ་ཆེན་པོ་རེད། རྒྱུ་ནོར་ལོངས་སྤྱོད་ལ་ཆོག་ཤེས་དགོས་རེད། ཐོས་བསམ་སྒོམ་གསུམ་ལ་ཆོག་ཤེས་བྱེད་རྒྱུ་མ་རེད། ཐོས་བསམ་སྒོམ་གསུམ་ལ་ཆོག་ཤེས་བྱས་ན་གྱོང་རག་གི་རེད་རང་ཚོ། རྒྱུ་ནོར་ལོངས་སྤྱོད་ལ་ཆོག་ཤེས་བྱས་ན་སྐྱིད་པོ་ཡོང་གི་རེད། འོ་དེ་ཆོག་ཤེས་བྱེད་སྟངས་དེ་འདུག་མཁྱེན་དགོས་རེད། འོ་དེ། ད་ནང་དུ། གསུམ་པ་ཐོས་བྱ་མ་ཡིན་པའི་ཆོས་སྤང་བ་ནི། ད་འདི་ལ། འདིའི་ས་བཅད་དུམ་བུ་ཚང་མ་གཅིག་ཁྲིག་གེ་ཁྲིག་གེ་རེ་ཅིག་འོ་འདི་དཔེ་ཆའི་ནང་གི་དེ་ཏོག་ཙམ་འདུག་འདི་ཚོ་མཁན་རིན་པོ་ཆེ་ཡག་པོ་གཟིགས་རོགས་གནང་སྟེ། འདི་ག་ལ་ད་གསུམ་པ་ཐོས་བྱ་མ་ཡིན་པའི་ཆོས་དེ་ད་དེ་མ་འགྲོ་དགོས་འདུག་གང་ལྟར་ཡང་གལ་ཏེ་ཐོས་པ་ཉུང་ངུས་ཁེངས་ཤིང་གདམས་ངག་མེད་པར་བསམ་གཏན་གྱིས་གནས་པར་འདོད་ན་བདུད་ཀྱི་ལྕགས་ཀྱུས་ཟིན་པར་ཤེས་པར་བྱའོ། དེ་ཏོག་ཙམ་འགྲིག་གི་མི་འདུག་སྟེ། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། བྱང་ཆུབ་སེམས་དཔའ་དགོན་པར་གནས་མལ་བཅའ་བ་ལ་མངོན་པར་དགའ་ཞིང་འདོད་པ་ཆུང་ལ་ཆོག་ཤེས་ཤིང་གཞན་དང་འབྲེལ་བར་མི་བྱེད་ལ། ཆོས་རྒྱ་ཆེན་པོ་མ་ཐོས་པ་བྱས། ཐོས་བསམ་སྒོམ་གསུམ་ལ་ཆོག་ཤེས་བྱས། འོ་དེ་བྱས་ན་ད་འགྲིག་གི་མ་རེད་གསུངས། འདོད་པ་ཆུང་ལ་ཆོག་ཤེས་ལ་གཞན་དང་འབྲེལ་བར་མི་བྱེད་པ། དོན་ཉུང་བ། བགྱིས་པ་ཉུང་བ། བདེ་བར་གནས་པ་སྟེ། དགེ་བའི་བཤེས་གཉེན་ལ་མང་དུ་ཐོས་པ་ཡོངས་སུ་བཙལ་བ་དང་། དེ་འདྲའི་གང་ཟག་དེ་གང་ཚེ་སློབ་མ་གང་ཚེ་འདོད་ཆུང་ཆོག་ཤེས་ཅན། དོན་ཉུང་བ། བྱ་བ་ཉུང་བ། དེ་འདྲའི་དགེ་བའི་བཤེས་གཉེན་ལ་མང་དུ་ཐོས་པ་ཡོངས་སུ་བཙལ་བ་དང་། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པའི་སྐུ་མདུན་ནས་གཞུང་ལུགས་ལ་ཅིག་གི་དེ་ནི་ཆོག་ཤེས་མེད་པ་ཡོངས་སུ་བཙལ་བ་དང་། སེམས་ཅན་གཞན་ཆོས་ཀྱིས་ཡོངས་སུ་སྨིན་པར་བྱ་བ་ལ་བརྩོན་པར་མི་གནས་ན་ཟེར་བ། བརྩོན་འགྲུས་མ་བྱས་ན་ཟེར་བ། བརྩོན་པར་མི་གནས་ཏེ། དགོན་པ་རང་གཅིག་པུར་གནས་པས་ཉོན་མོངས་པ་ཀུན་ནས་ལྡང་བ་མགོ་གནོན་པ་ཙམ་གྱིས་དགའ་བ་ཐོབ་ཅིང་། གནས་དགོན་པ་ཟེར་ན་དབེན་པ་གསུངས་པ་རེད། གནས་དབེན་པ་ལ་ཅིག་ཉོན་མོངས་པ་མགོ་གནོན་པ་ཙམ་གྱིས་དེ་ཆོག་ཤེས་བྱས་བསྡད་ན་འགྲིག་གི་མི་འདུག་གསུངས་པ་རེད། ཙམ་གྱིས་མགོ་གནོན་པ་ཙམ་གྱིས་དགའ་བ་ཐོབ་ཅིང་ཟེར་བ། ཆོས་རྣམས་ཀྱི་དོན་ཁོང་དུ་ཆུད་པར་བྱ་བ་དང་། བདག་དང་གཞན་གྱི་དོན་ལ་བརྩོན་པར་མི་བྱེད་དོ། ཆོས་རྣམས་ཀྱི་དོན་ཁོང་དུ་ཆུད་པར་བྱ་བ། ཐོས་བསམ་སྒོམ་གསུམ་གྱི་སྒོ་ནས་དེ་ནི་ཅིག་དང་པོ་ཤེས་པ། དེ་ནི་ཉམས་ལེན་བྱས་ནས་རྟོགས་པ་དང་། དེ་ནི་རང་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ། སེམས་ཅན་ཐམས་ཅད་ད་ག་ནང་བཞིན་སངས་རྒྱས་ས་ལ་འགོད་པ། དེ་འདྲའི་གི་བདག་དང་གཞན་གྱི་དོན་ལ་བརྩོན་པར་མི་བྱེད་པ་འདི་ནི་བྱང་ཆུབ་སེམས་དཔའ་དགོན་པར་གནས་པ་དང་ལྡན་པའི་གི་བདུད་ཀྱི་ལྕགས་ཀྱུས་ཟིན་པ་ཡིན་ནོ། དེ་བདུད་ཀྱི་ལྕགས་ཀྱུས་ཟིན་པ་རེད་ཞེས་པ་དང་། ཡིན་ཙང་ང་ཚོ་ཆོས་ཡག་པོ་ཅིག་ཐོས་དགོས་པ་དང་། ཐོས་ནས་ཉམས་ལེན་བྱེད་དགོས་དང་། ཅིག་ཉམས་ལེན་མ་བྱས་ན་ཁ་ཚོན་ཞུས་པ་ནང་བཞིན་ཐོས་པ་རྐྱང་རྐྱང་གིས་གྲོལ་ཐུབ་མི་འདུག་ཐོས་དོན་དང་དུ་དུ་བ་ཐོས་དོན་ཉམས་སུ་ལེན་དགོས་རེད། འོ་དེ་བྱས་ནས་དེ། དགོན་པར་གནས་པ་དང་ལྡན་པ་ནི་བདུད་ཀྱི་ལྕགས་ཀྱུས་ཟིན་པ་ནི་ཞེས་པ་དང་། བྱས། ད་མ་ཐོས་པའི་ཉེས་པ་གང་ཞེ་ན་དེ་འདུག་བསླབ་པ་ཀུན་ལས་བཏུས་པ་ལས། གང་མ་ཐོས་པའི་དམྱལ་བ་ལ་སོགས་པའི་གཡང་ས་ནི། བསྲེག་ལ་སོགས་པའི་སྡུག་བསྔལ་མཐའ་ཡས་མི་བཟོད་དག་སེམས་མ་ཞི་བ་ཁྱོད་ཀྱིས་མྱོང་འགྱུར་བ། དེ་དག་སྤང་ཕྱིར་གུས་པས་ཤིན་ཏུ་རྒྱ་ཆེན་བསྟེན། ཟེར་བ། ཅིག་ངན་སོང་གསུམ་གྱི། ངན་སོང་གསུམ་ལ་སོགས་པའི་འཁོར་བའི་གི་སྐྱོན་དེ་དག་ཐམས་ཅད་ཡག་པོ་མ་ཤེས། མྱང་འདས་ཀྱི་དེ་ནི་ཅིག་ཕན་ཡོན་དེ་གི་དེ་ཡག་པོ་མ་ཤེས་རེད་བ། དེ་འདུག་ག་ལ། དེ་ནི་ཅིག་སེམས་ལ་བག་ཡོད་ཡོད་མ་རེད། དེ་འདུག་ག་ལ། གང་མ་ཐོས་པའི་དམྱལ་བ་ལ་སོགས་པའི་གཡང་ས་ནི། བསྲེག་ལ་སོགས་པའི་སྡུག་བསྔལ་མཐའ་ཡས་མི་བཟོད་པ་དག་སེམས་མ་ཞི་བ་དེ་འདུག་ག་ལ། རང་གི་ཉོན་མོངས་པ་ཐམས་ཅད་འཇོམས་ཐུབ་ཀྱི་ཡོད་མ་རེད། ཉོན་མོངས་པ་འཇོམས་མ་ཐུབ་པ་ཡིན་དུས་ག་ལ་སེམས་མ་ཞི་བ་ནི་ཁྱོད་ཀྱིས་མྱོང་བར་འགྱུར། དེ་ནི་ཉོན་མོངས་ཀྱི་གཞན་དབང་དུ་སོང་བསྡད་མཁན་དེ་གིས་ང་ཚོ་དམྱལ་བ་ལ་མར་ཁྲིད་མཁན་དེ་རེད་གསུངས་པ་རེད། ཡིན་དུས་དེ་དག་སྤང་ཕྱིར་གུས་པས་ཤིན་ཏུ་རྒྱ་ཆེན་བསྟེན། འདི་ལྟ་བུའི་སྐྱོན་དེ་དག་ཐམས་ཅད་སྤང་བའི་ཆེད་དུ་ལ་དེ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དེའི་ཡང་དག་པ་ཅིག་བསྟེན་ཏེ། དེ་ནི་ཆོས་ལ་ཐོས་བསམ་སྒོམ་གསུམ་ཉམས་ལེན་ཡག་པོ་བྱེད་དགོས་རེད་གསུངས་པ་རེད། ཞེས་པ་དང་ཟེར། འདུལ་བ་ལུང་ལས། འཕགས་པ་ལམ་འདྲེན་བསྟེན། ཤེས་རབ་བུལ་བ། མཆོག་ཏུ་བུལ་བར་གྱུར་པ་ནི། གདམས་ངག་མེད་པར་བསམ་གཏན་བྱས་པ་ལས་འགྱུར་བའི་ཕྱིར། ཡིན་ཙང་ཐོབ་པ་ཡོངས་སུ་བཙལ་བར། བྱའོ། འོ་ཐོས་པ་ང་ཚོས་བཙལ་བར་བྱའོ་གསུངས་འདུག་ད། ཨ་ནི་འཕགས་པ་ལམ་ཕྲན་བསྟེན་ཟེར་ཏེ། གནས་བརྟན་16་བ་ང་ཚོ་དགྲ་བཅོམ་པ་གནས་བརྟན་16་ནང་ནས་གཅིག་ཆགས་བསྡད་ཡོད་རེད། ཁོང་གི་ལོ་རྒྱུས་འདི་འདྲ་ཞིག་འདུག་ཚང་མ་མཁྱེན་གྱི་ཡོད་རེད། ཁོང་དང་པོ་སངས་རྒྱས་ཞལ་བཞུགས་སྐབས་སུ་བྲམ་ཟེ་གི་རིགས་ལ་འཁྲུངས། དེ་དཔེ་དབང་པོ་རྟུལ་པོ་ཞེ་པོ་ཅིག་ཡིན་ས་རེད། བྲམ་ཟེ་རིགས་ལ་གཉིས་སྐྱེས་ཟེར་གྱི་རེད། གཉིས་སྐྱེས། གཉིས་སྐྱེས་ཟེར། དང་པོ་བྲམ་ཟེའི་རིགས་ལས་གཅིག་སྐྱེས། ད་བྲམ་ཟེ་དངོས་སུ་ཆགས་པར་བྱེད་པ་ལ་བྲམ་ཟེའི་སྔགས་ཤིག་བློ་ལ་བཟུང་དགོས་ས་རེད། བྲམ་ཟེའི་སྔགས་དེ་བློ་ལ་བཟུང་ནས་དེ་ནས་དེ་ཕར་རྒྱུགས་འཕྲོད་སོང་ན་དེ་ནི་དངོས་གནས་བྲམ་ཟེ་ཡང་དག་པ་ཆགས་དགོས་ས་རེད། དེ་བློ་ལ་ཟིན་མ་ཐུབ་ན་ཁོ་ཕར་འདོན་དགོས་ས་རེད། ད་ཁོ་དེ་བློ་ལ་བཟུང་དུས་སྒང་ལ་ཚིག་དང་པོ་བཟུང་དུས་གཉིས་པ་བྱེད། གཉིས་པ་བཟུང་དུས་དང་པོ་བྱེད། ད་དེ་འདྲ་དེ་བྲམ་ཟེ་ཚོས་ད་ཁྱེད་རང་ང་ཚོའི་རིགས་སུ་ཡོང་ས་མ་རེད། ཁྱེད་རང་རྒྱུགས་སོང་གསུངས་རེད། ད་ཁོ་གྲོང་ཁྱེར་ནང་ལ་ད་ག་འགྲོ་འདི་འགྲོ་མེད་པ་དཔེ་སེམས་ཀྱི་སྡུག་བསྔལ་ད་ཚོ་འཁྱམས་བསྡད་ས་རེད། དེ་ནས་སངས་རྒྱས་དེ་ཕེབས་པ་ཅིག་སྟབས་ཁེལ་ནས་དེ་སངས་རྒྱས་ཀྱིས་ཁྱེད་རང་ང་མཉམ་དུ་འགྲོ་གི་ཡིན་པས། གསུངས་དུས་སྒང་ལ། དེ་ཁོ་དཔེ་ག་འགྲོ་འདི་འགྲོ་མེད་པར་འཐོམས་བསྡད་པ་དེ་འདྲའི་ཅིག་སྐབས་ལ་སངས་རྒྱས་ཀྱིས་ང་མཉམ་དུ་འགྲོ་གསུངས་དུས་སྒང་ལ་ཁོ་དགའ་ཐག་ཆོད་ནས་ང་འགྲོ་གི་ཡིན། སངས་རྒྱས་ཀྱིས་དེ་ནི་གཙུག་ལག་ཁང་ལ་འདུག་བཞག་ད་ཁྱེད་རང་གཙུག་ལག་ཁང་གད་རྒྱབ་ཤོག་འདུག་གད་རྒྱབ་ཤོག་སངས་རྒྱས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་ད་དེ་གསུངས་པ་རེད། དེ་ཁོ་གད་རྒྱབ་བྱས་དེ་ནི་ཁོ་ཉིན་གུང་གི་ཟ་མ་དེ་སངས་རྒྱས་རང་གི་ལྷུང་བཟེད་ནས་གནང་གི་ཡོད་རེད། དེ་ཁོ་དཔེ་དགའ་ཐག་ཆོད་ནས་ད་སངས་རྒྱས་ཀྱི་རྗེས་སུ་སོང་ང་དཔེ་བསོད་བདེ་ཆེན་པོ་རེད་བསམ་འདུག་ཟེར་ཁོ་གད་རྒྱབ་བསྡད་རེད། ད་དེ་ནི་ཁོ་སྒྲིབ་པ་དེ་ཆུང་རུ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 ་ཕྱིན་ནས་དེ་ཉི་མ་གཅིག་གི་ད་ཁྱེད་རང་འདིར་ཤོག་གསུངས་པ་སངས་རྒྱས་དེ་གསུངས་དུས་ཁྱེད་འདི་བློ་ལ་ཟིན་ཐུབ་ས་རེད་པས། རྡུལ་སྤངས་དྲི་མ་སྤངས། རྡུལ་སྤངས་དྲི་མ་སྤངས། དེ་ཁོས་ཅིག་ཨ་མཆོག་ཡག་པོ་ཉན། ཅིག་བྱེད་འདོད་བྱེད་འདོད་འོ་དེ་ཟིན་ཐུབ་ས་རེད། འོ་ད་ཁྱེད་རང་འདི་བློ་ལ་འདོན་ཤོག་སྔགས་ནང་བཞིན། དེ་ཁོ་ཉི་མ་ཉིན་གང་གཙུག་ལག་ཁང་གད་རྒྱབ། རྡུལ་སྤངས་དྲི་མ་སྤངས་དེ་ཁོ་དུ་བསྡད་ཡོད་ས། ད་ཁོ་ཅིག་དེ་འདྲའི་ཅིག་སངས་རྒྱས་ལ་དད་པ་ཡིད་ཆེས་དགའ་བ་སྤྲོ་བ་དང་། གད་རྒྱབ་པ་དེ་ལ་བརྟེན་ནས་ཁོ་དེ་གི་ཁོ་རང་སྒྲིབ་པ་སྦྱངས་དེ་འདྲ་བྱས་ནས། ཉི་མ་གཅིག་ཁོ་ཕྱགས་མ་བཟུང་བཟུང་ཁ་ལ། དེ་ནི་རྡུལ་འདི་ས་རྡུལ་མ་ཡིན་འདོད་ཆགས་རྡུལ། རྡུལ་འདི་ས་རྡུལ་མ་ཡིན་ཞེ་སྡང་རྡུལ། རྡུལ་འདི་ས་རྡུལ་མ་ཡིན་དེ་ནི་གཏི་མུག་རྡུལ། དུག་གསུམ་སྤངས་ན་རྡུལ་རྣམས་སྤངས་པར་འགྱུར། ཁོ་ཤོ་ལོ་ཀ་དེ་ཙམ་ཞིག་སོ། རྟོགས་པ་འཁྲུངས་ནས་དེ། འོ་ད་དེ། ད་ཁོང་ད་ལྟ་ལམ་ཕྲན་བསྟེན། ད་ཁོ་ལམ་ཕྲན་བསྟེན་རེད། ད་ཁོ་རིག་པ་ཡོད་མ་རེད། གྲྭ་པའི་ནང་ནས་ལྐུགས་ཤོས་ཤིག་རེད་ཟེར་སྐད་གྲགས་ཁྱབ་བསྡད་ཡོད་ས་རེད། དེ་སྐད་གྲགས་ཁྱབ་བསྡད་དེ་ད་ཁོ་དགྲ་བཅོམ་པ་དེ་འདྲ་ཅིག་ད་དེ་དུས་དགྲ་བཅོམ་པ་ཐོབ་སོང་ཟེར། ད་ཁོ་དགྲ་བཅོམ་པ་ཐོབ་སོང་བ་རེད། ད་དེ་རེད་ཟེར་ཁོ་ཉམས་ལེན་བྱས་ནས། ད་ནི་དགེ་སློང་མའི་གི་དགེ་འདུན་གྱི་དབྱར། དེ་ནས་སངས་རྒྱས་ཀྱིས་ཅིག་ཆོས་གསུང་མཁན་གྱི་བླ་མ་རེ་རེ་རེ་བཏང་དགོས་ས་རེད། དེ་ལོ་རྗེས་མ་དེ་ཁོ་བཏང་ས། དགེ་སློང་ལམ་ཕྲན་བསྟེན། ཨ་ནེ་ཚོ་དཔེ་ཁོང་ཁྲོ་ཟ་རེད་ས། ཁོང་དགྲ་བཅོམ་པ་ཡིན་པ་ཧ་མ་གོ། ཉི་མ་ཅིག་ཆོས་ག་ཡང་མི་ཤེས་པ་དེ་དེ་སྐད་གྲགས་ཁྱབ་བསྡད་ཚུལ་གང་ལ། ད་མི་གཞན་པ་ཚོ་གིས་ད་ང་ཚོ་ལ་མཐོང་ཆུང་བྱས་པ་ད་ཡིན་ད་ཡིན། ད་སངས་རྒྱས་ཀྱིས་མཐོང་ཆུང་བྱེད་དགོས་ད་ད་དཔེ་རེད་ཟེར། ཁོ་ཚོ་དཔེ་སེམས་ཕམ་བསྡད་རེད་ཟེར། གང་ལྟར་ཡང་ངས་སངས་རྒྱས་བཀའ་གནང་ཙང་ཁོ་ཕྱིན། ཁོང་དེར་ཕེབས་ནས་དབྱར་གནས་སྐབས་ལ་གསུང་ཆོས་དེ་ད་དེ་གནང་བསྡད་ཟེར་ད། རྡུལ་འདི་ས་རྡུལ་མ་ཡིན་འདོད་ཆགས་རྡུལ། རྡུལ་འདི་ས་རྡུལ་མ་ཡིན་ཞེ་སྡང་གཏི་མུག་རྡུལ། དུག་གསུམ་སྤངས་ན་རྡུལ་རྣམས་སྤངས་པར་འགྱུར་ཟེར་ཏེ་ད་དེ་ཞིག་གསུངས་དེ་གང་ལ་དེ་ནི་ཅིག་དེ་ནི་དབྱར་གནས་སྐབས་ལ་དེ་ཨ་ནེ་ཚང་མ་ཧ་ལས་སོང་བ་ཟེར་ད། མི་ག་ག་མི་ཤེས་མཁན་ཁྱོད་ལྐུགས་པ་དེ་འདྲའི་ཅིག་གིས་ད་སངས་རྒྱས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དེ་གིས་འདི་འདྲའི་ཅིག་ད་བཟོས་པ་རེད་ཟེར་ཅིག་འོ་དེ་འདྲའི་ད་ལོ་རྒྱུས་དེ་འདྲ་འདུག་བ། འོ་དེ་འདྲའི་སྒང་ལ་ང་ཚོ་ཡང་དེ་ནི་ག་ཚོད་ཡིན་དེ་ང་ཚོ་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་པ་ཡིན་དུས་ཁོ་བརྩོན་འགྲུས་མེད། ང་ཚོ་རིག་པ་མེད་ན་ཡང་བརྩོན་འགྲུས་བྱེད་ད་བ། བརྩོན་འགྲུས་ཅན་གྱི་རི་བོ་ཐལ་བར་རློག་ཟེར་བ། བརྩོན་འགྲུས་བྱེད་ད་ཆོས་ཤེས་ཀྱི་རེད། མི་ཤེས་པ་ཐབས་ཤེས་ཡོད་མ་རེད། ཁོ་ཉོན་མོངས་པ་ཐམས་ཅད་གློ་བུར་གྱི་དྲི་མ་རེད། འོ་ད་དེ་འདྲའི་ཐུགས་ལ་བཞག་ཡིན་ན་གནས་སྐབས་ལ་ཅིག་འཕགས་པ་ལམ་འབྲས་བསྟེན་ཏེ་ད་ཅིག་སངས་རྒྱས་ཀྱི་དགྲ་བཅོམ་པའི་ནང་ནས་ཅིག་རིག་པ་དབུལ་བ་རྟུལ་བ་ལ་ཅིག་ཆགས་བསྡད་ཡོད་རེད་གསུངས་པ་རེད། འོ་ཅིག་ཅི་འདི་གང་གདམས་ངག་མེད་པར་བསམ་གཏན་བྱས་པ་ལས་བྱུང་བའི་ཕྱིར། ཐོབ་པ་ཡོངས་སུ་བཙལ་བར་བྱའོ། ད་ཐོས་བྱ་མ་ཡིན་པ་དེ་གསུངས་འདུག་ཐོས་བྱ་མ་ཡིན་པ་ནི་ཀྲི་ཡ་དཔུང་བཟང་གི་རྒྱུད་ལས། བུད་མེད་མཚན་ཉིད་སྐྱེས་པའི་མཚན་ཉིད་དང་། སྨན་དང་གླང་ཆེན་སྟག་དང་སྐར་མའི་དཔྱད། མཚོན་ཆ་བརྟག་དང་བརྟག་དཔྱད་རང་བཟོ་ཡི། བསྟན་བཅོས་ངན་པ་སློབ་ཅིང་ཀློག་པ་སྤང་། འོ་ད་དེ་འདུག་ག་ལ། ད་ལྟ་འཁོར་བའི་ནང་གི་ད་ང་ཚོ་འདི་ཅིག་བསྟན་བཅོས་འདོད་པའི་བསྟན་བཅོས་ལ་སོགས་པ་འདྲ་མ་འདྲ་ཡོང་གི་ཡོད་རེད། དེ་ནི་ཡིན་དུས་ག་དེ་བསྟན་བཅོས་དེ་ཚོའི་ནང་ལ་དེ་ནི་བུད་མེད་མཛེས་མའི་གི་མཚན་ཉིད། སྐྱེས་པ་མཛེས་མའི་སྐྱེས་པ་མཛེས་པའི་གི་མཚན་ཉིད། ད་དོན་དུ་ཚིག་བཏགས་འདུག་དེ་ནི་ཉོན་མོངས་མ་ཞི་བ་བྱས་ནས་ཉོན་མོངས་ཆེན་པོ་ཡོང་ཡག་གི་རྒྱུ་བྱེད་ཀྱི་ཡོད་རེད། དེ་ཚོ་དོན་དུ་ལྟ་རྒྱུ་ཡོད་མ་རེད་གསུངས་པ་གནས་སྐབས། རེད་བ། སྤྱིར་བཏང་ཤེས་བྱ་ཡིན་པའི་ཆ་ནས་ཤེས་དགོས་ཀྱི་རེད་དེ། དེ་གནས་སྐབས་དོན་དུ་ལྟ་རྒྱུ་ཡོད་མ་རེད། ཁོ་དུས་ཚོད་དུས་ཚོད་ཡོད་རེད། རེད་བ། དུས་ཚོད་དུས་ཚོད་དང་བལྟས་ནས། ཨ་ནི་ང་ཚོས་འདི་ཚོ་གཙོ་བོ་ག་རེ་ཤེས་དགོས་ཟེར་ན། ང་ཚོའི་སེམས་ལ་ཡོད་པའི་ཉོན་མོངས་དེ། ཉོན་མོངས་ཤུགས་ཆེན་པོ་ཆགས་སོང་ན། དེ་རང་ལ་རང་དབང་མེད་པ་ཆགས་འགྲོ་གི་རེད། རང་དབང་མེད་པ་ཆགས་དུས་དེ་ར་བཟི་བ་ནང་བཞིན་རེད་བ། མི་ར་བཟི་སོང་ན་རང་དབང་ཡོད་མ་རེད་ད། དེ་ནི་ཁོ་རྐུ་མ་རྐུ་རྒྱུ། རྫུན་བཤད་རྒྱུ། དེ་ནི་དེ་ད་ལོག་གཡེམ་བྱེད་རྒྱུ་ཚང་མ། མི་བསད་རྒྱུ་ཚང་མ་དེ་བྱེད་འགྲོ་རེད། ཡིན་ཙང་ཉོན་མོངས་པ་ར་དེ་བཟི་སོང་ན་སྐྱོན་དེ་འདྲ་ཡོད་པ་ཡིན་དུས། དང་པོ་དང་ཚོད་ཞིག་ལ་ལྟ་རྒྱུ་ཡོད་མ་རེད། ཁོ་ཚོས་བློ་དང་མཐུན་པའི་སྒོ་ནས་ལ་དགོངས་གཅིག་ནས་གསུངས་འདུག་བ། བྱང་ཆུབ་སེམས་དཔའ་ལམ་སང་མིག་དང་ལུས་ལ་སོགས་པ་སྦྱིན་པ་བཏང་ཐུབ་མ་རེད། རང་གཅེས་པའི་དུས་ཡིན། བདག་དང་པོ་རང་གཅེས་པའི་དུས། དེ་ནས་བདག་གཞན་མཉམ་པ། དེ་ནས་བདག་གཞན་བརྗེ་བ། སོ་སོ་གསུངས་འདུག་བ། འོ་ཚོ་ཐབས་ལ་མཁས་པའི་སྤྱོད་པ་ཟེར་དེ་གསུངས་པ་རེད། འོ་དེ་འདི་གང་ལ་དེ་ནི་བུད་མེད་མཚན་ཉིད་སྐྱེས་པའི་མཚན་ཉིད་དང་། དེ་ནི་སྤྱིར་བཏང་སྨན་ཤེས་དགོས་རེད། ཡིན་ན་ཡང་ཆོས་ཉམས་ལེན་བྱེད་མཁན། སྒྲུབ་པ་ཉམས་ལེན་བྱེད་མཁན། མཚམས་བསྡད་དེ་ངས་དེ་སྨན་མཁས་པ་ཆགས་སོང་ན་ད་གོམ་རྒྱག་ཡོད་མ་རེད། མི་རྩ་ལྟ་ཡ་ད་ཁྱོད་ཉི་མ་ཉིན་གང་། ཇི་ལྟར་སྨན་བལྟ་དགོས་རེད། བྱང་ཆུབ་སེམས་དཔའི་སྤྱོད་པ་རེད། རེད་དེ། ད་སྨན་དེ་རེད་ཟེར་མགོ་འཁོར་སོང་ན་དེ་ནི་ང་ཚོ་རང་ལ་ཉམས་རྟོགས་སྐྱེ་ཡག་གི་བར་ཆད་ཆགས་སོང་བ་རེད། དེ་ཚོ་རེད། དེ་ཚོ་སྨན་དང་གླང་ཆེན། དེ་ནི་གླང་པོ་ཆེ་དང་སྟག་དང་སྐར་མའི་དཔྱད་རྩིས་དང་། ང་ཚོ་སྐར་རྩིས་འདུག་ག་སྐར་རྩིས་དང་ནག་རྩིས། སྐར་མའི་དཔྱད་དང་མཚོན་ཆ་དང་། མཚོན་ཆ་བརྟག་དང་བརྟག་དཔྱད་རང་བཟོ་ཡོད། ད་འདི་ཚོ་སྔོན་མ་ནས་འདུག་ག་ད་དེང་སང་འདི་ཚོ་མཚོན་ཆའི་སྐོར་ལ་ད་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཀྱང་། ད་དཔེར་ན་ཨ་མི་རི་ཀའི་གི་ད་མཚོན་ཆ་ག་འདྲ་ཅིག་གཏིང་ཟབ་པོ། རླབས་ཆེན་པོ། ཤུགས་ཆེན་པོ་ག་འདྲ་བཟོ་འོང་དོ། ད་དེ་ལ་དཔེ་བལྟས་ནས་རྒྱ་ནག་གིས་ག་འདྲ་བཟོ་འོང་དོ། ཞེ་པོ་ཅིག་བཟོ་འོང་དོ། འགྲན་བསྡུར་གྱི། ཁྱོད་སྒོར་མོ་ཁྱོད་ཀྱི་ཐེར་འབུམ་ཐེར་འབུམ་འགྲོ་སོང་བཏང་ནས་དེ་འདྲ་བཟོ་གི་ཡོད་རེད། ད་ག་རེ་ཡོད་རེད། ཕན་ཐོགས། སོ་སོའི་རྒྱལ་ཁབ་སྲུང་ཡ་ཡིན་ཟེར་གི་ཡོད་རེད་དེ། མཐར་ཐུག་རྒྱལ་ཁབ་སྲུང་ཡ་ཡིན་དང་གནོད་ཡ་ཡིན་ཧ་གོ་ཡ་ཡོད་མ་རེད། རེད་བ། གང་ལྟར་ཕན་ཐོགས་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་ཆགས་བསྡད་ཡོད་རེད། ཡིན་ཙང་མཚོན་ཆ་བརྟག་དང་བརྟག་དཔྱད་རང་བཟོ་ཡི། བསྟན་བཅོས་ངན་པ་སློབ་ཅིང་ཀློག་པ་སྤང་། ཞེས་གསུངས་སོ་ཟེར། འོ་ད་དེ། ད་བཞི་པ་ཐོས་བྱའི་ཆོས་བླང་བ། ད་ཐོས་བྱེད་ཀྱི་ཆོས་དེ་རེད་ཤག་ད་ཐོས་བྱེད་ཀྱི་ཆོས་དེ་ཆོས་དེ། སོ་མཁྱེན་བརྩེ་ཆེ་ཚ་དེ་འདུག་བ། དེ་ཚོ་མ་འདྲ་ཚ་ཅི་འདུག་ད་ཆོས་ཇི་ལྟ་བུ་ཞིག་ལ་ཐོས་པར་བྱ་ཞེ་ན། དོན་ལྡན་ད་ཞེས་འདུག་བ། ད་དེ་བཞིན། ལེ་ལོ་གནས་པ་དོན་ལྡན་ཐོས་བསམ་བྱ་ཟེར། ཐོས་བསམ་དོན་ལྡན་དོན་དང་ལྡན་པ་ཅིག་ཤེས་དགོས་རེད། དོན་ལྡན་ཞེས་པ་ཚེ་འདི་ཉིད་འབའ་ཞིག་དོན་དུ་གཉེར་བའི་ཆོས་འཇིག་རྟེན་རྒྱང་འཕེན་པའི་བསྟན་བཅོས་དང་། ད་ཞེས་གོང་དུ་གསུངས་པ་ནང་བཞིན་དེ་ནི་སྨན་དཔྱད་དང་མཐུ་དང་ངན་སྔགས་ལ་སོགས་པ་ལ་ཐོས་པར་མི་བྱ་ཞིང་། འོ་ཚོ་ཐོས་བྱ་མ་རེད་གསུངས། དོན་དང་ལྡན་པའི་གི་དེ་ནི་ཆོས་ཉོན་མོངས་པའི་གཉེན་པོར་གྱུར་འདུག་བ། ཉོན་མོངས་པའི་གཉེན་པོར་གྱུར་པ་རྣམས་དེ་ནི་ཐོས་པར་བྱ་བ། ད་ལྟ་ང་ཚོ་དེ་ཡོད་པ། དོན་མེད་དོན་ལོག་དོན་དང་ལྡན། ཐོས་རྩོད་སྒྲུབ་པ་བློ་སྣོན་དང་། ངན་གཡོ་བཙལ་འབྲས་སྡུག་བསྔལ་སྤངས། བསྟན་བཅོས་དྲུག་བྲལ་གསུམ་ལྡན་ཟེར། བསྟན་བཅོས་སྐྱོན་དྲུག་དང་བྲལ་བ། ཡོན་ཏན་གསུམ་དང་ལྡན་པའི་གི་བསྟན་བཅོས་དེ་རེད་བ། དོན་མེད་པ། དོན་ཕྱིན་ཅི་ལོག་པ་ཕར་སྤངས་ནས་དོན་དང་ལྡན་པའི་བསྟན་བཅོས་ཉམས་སུ་བླངས། དོན་མེད་དོན་ལ་དོན་དང་། ཐོས་བསམ་སྒྲུབ་པ་ལྷུར་ལེན་དང་ཟེར་བ། ཐོས་བྱ་གཅིག་པུ་མ་ཡིན་པ། མི་ལ་རྩོད་པ་རྒྱག་ལ་སོགས་པ་དེ་འདྲ་མ་ཡིན་པ། ཐོས་རྩོད་སྒྲུབ་པ་ལྷུར་ལེན་གྱི་ཆོས་ཀྱི་ཉམས་ལེན་གཅིག་པུ་དེ་ཁོ་ཐོས་དགོས་རེད། ངན་གཡོ་བཙལ་འབྲས། མི་ལ་གཡོ་སྒྱུ་མཐུ་རྒྱག་ཡ། སེམས་ཅན་ལ་བརྩེ་བ་དང་བྲལ་བ་དེ་འདྲའི་བསྟན་བཅོས་ཚོ་ཕར་སྤངས་ནས། དེ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་དང་བྲལ་བའི་ཐབས་ལ་སྟོན་པའི་གི་བསྟན་བཅོས་ལ་ཉམས་ལེན་བྱེད་དགོས་རེད་གསུངས་པ་དེ་ཚོ་བཀའ་ཡང་ད་ག་རེད། བསྟན་བཅོས་ད་ག་རེད། འོ་ཡིན་དུས་གང་ལ་ཆོས་རྣམས་ཐོས་པར་བྱ་སྟེ། བྲམ་ཟེ་ཆེན་པོ་ས་ར་ཧའི་དོ་ཧ་ལས། གང་ཞིག་བླ་མའི་མན་ངག་བདུད་རྩིའི་ཆུ། ད་བླ་མའི་གི་མན་ངག་ཁ་ཚ་གསུངས་པ་ནང་བཞིན་བྱས་ནས། གཞུང་ལུགས་རབ་འབྱམས་རྒྱ་མཚོ་ལ་མངོན་པར་བྱང་ཆུབ་པའི་གི་བླ་མ་མཚན་ཉིད་དང་ལྡན་པ་དེའི་གི་མན་ངག་མ་བསྟན་ཞེས་པ་མན་ངག་བདུད་རྩིའི་ཆུ། གདུང་སེལ། རང་གི་གདུང་བ། ཉོན་མོངས་པའི་གི་གདུང་བ་སེལ་བ། གདུང་སེལ། བསིལ་ལྡན་ངོམས་པར་མི་གཏོང་བ། དེའི་ཆོས་ལ་ཐོས་བསམ་མ་བྱས་པ་བྱས། དེ་ནི་བསྟན་བཅོས་འདོད་མང་མྱ་ངན་གྱི། བསྟན་བཅོས་འདྲ་མ་འདྲ་དེ་འདྲའི་རྟགས་ནི་ཡར་མ་དེང་སང་། དེ་ནི་བསྟན་བཅོས་འདོད་མང་མྱ་ངན་གྱི། ཐང་ལ་སྐོམ་པས་གདུངས་ཏེ་ཤི་བར་ཟད་ཟེར་བ། དེང་སང་གནས་ཚུལ་མང་པོ་ཡོང་འདུག་ག་ཁ་པར་དང་ཚོ་ནང་དེ་ན་ཁྱེད་ལྟ་ཚོད་སུ་ཡོད་མ་རེད། ཆུ་གཅིག་གི་དུས་ཚོད་ཚང་མ་དེ་སྐྱེལ། ད་ག་རེད། ཤི་བར་ཟད་ཅེས་པ་དང་ཡེ་ཤེས་རྒྱས་པའི་མདོ་ལས། དོན་དང་བཅས་པའི་ཆོས་རྣམས་ལ་བསླབ་པར་བྱ་ཞིང་དུ་བ། ཁ་སང་ང་ཚོ་སྤོབས་པ་དོན་དང་ལྡན་པ་ཟེར་བ་དེ་རེད། དོན་དང་ལྡན་པའི་གི་ཆོས་རྣམས་ལ་བསླབ་པར་བྱ་ཞིང་། དོན་མེད་པ་རྣམས་ཡོངས་སུ་སྤང་བར་བྱ་སྟེ། དེ་དག་གང་ཞེ་ན་འཇིག་རྟེན་རྒྱང་འཕེན་པའི་གི་བསྟན་བཅོས། འཇིག་རྟེན་རྒྱང་འཕེན་པ་ཟེར་ན་ཚེ་འདིའི་བདེ་སྐྱིད་སྒྲུབ་ཡ། ཚེ་འདིའི་གི་གཏམ་སྙན་གྲགས། འོ་ད་ཚང་མ་དེ་འདྲ་ཅིག་གི་ཚེ་འདི་གཅིག་པུ་ཅིག་གི་ད་དོན་དུ་གཉེར་ནས་བྱེད་ཀྱི་འདུག་ཨ། ད་དེང་སང་འཛམ་བུ་གླིང་ཚང་མ་དེ་འདྲ་རེད་ཤག་ཚེ་འདིའི་གི་ཅིག་གི་ད་དཔལ་འབྱོར་སྒྲུབ་ཡ། གཏམ་སྙན་གྲགས་སྒྲུབ་ཡ་ལ་ཁྱོད་ང་ད་ཤུགས་ཚང་མ་དེ་རྒྱག་གི་འདུག་ཨ། སྐྱེ་བ་ཕྱི་མ་ཚེ་ཞེ་དྲག་ཁག་པོ་རེད་ཤག་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན། སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཡིན་ན་ཡང་ཁོ་ཚེ་འདི་ལ་ད་ཤུགས་ཞེ་པོ་རྒྱག་གི་འདུག་འོ་ད་དེ་འདྲ་ཡིན་དུས་འཇིག་རྟེན་རྒྱང་འཕེན་པ་དང་འདྲ་བ་འདྲ་ཞིག་རེད་ཤག་འཇིག་རྟེན་རྒྱང་འཕེན་ཟེར་བ། འདི་འཕེན་དེ་འཇིག་རྟེན་གྱི་ལས་རྒྱུ་འབྲས་རྒྱང་དུ་ཕར་འཕེན་པ། འོ་ད་འཇིག་རྟེན་རྒྱང་འཕེན་པའི་གི་བསྟན་བཅོས་དང་དེ་ནི་ཆད་པར་ལྟ་བའི་གི་བསྟན་བཅོས། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་མེད་པ་ཆད་པར་ལྟ་བའི་གི་བསྟན་བཅོས་དང་། དེ་ནི་མཐུ་རྒྱག་བྱད་སྟེམས་ཀྱི་བསྟན་བཅོས་དང་། སྨྲ་བ་རིག་པའི་བསྟན་བཅོས། ད་དུང་སྨྲ་བ་རིག་པ། ཚད་མའི་གི་བསྟན་བཅོས། ད་དུང་ཤུགས་ཚད་མའི་བསྟན་བཅོས། ཚད་མ་བསྟན་བཅོས་གོ་གོ་རེད། ཚད་མ་དེ་ཕྱི་ནང་གཉིས་ཀྱི་བསྟན་བཅོས་རེད། ཕྱི་པའི་གི་ཚད་མ་སྦྱང་གི་རེད། ནང་པས་སྦྱང་གི་རེད། ཕྱི་ནང་གཉིས་ཀྱི་ད་ཐོས་བསམ་བྱ་ཆོས་ཅིག་ཆགས་བསྡད་པ་རེད། ད་དེ་ལ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་བསྡད་ན་དེ་འདྲ་ཅིག་ཕན་ཐོགས་ཞེ་པོ་ཅིག་ཕལ་ཆེར་མེད་པ་བཟོ་ཅིག་རེད། ཡིན་ཙང་སྨྲ་བ་རིག་པའི་གི་བསྟན་བཅོས་དང་ཟེར་འདུག་ག་གཞོན་ནུ་རྩེ་བའི་བསྟན་བཅོས། འདོད་པའི་བསྟན་བཅོས། རྨོངས་བྱེད་མི་གཞན་རྨོངས་པར་བྱེད་པ་གི་བསྟན་བཅོས་ལ་སོགས་པ་ཐར་པ་དང་མི་མཐུན་པ། ཆོས་དེ་དག་ཐམས་ཅད་བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས་ཀྱིས་ཡོངས་སུ་སྤང་བར་བྱའོ། ད་རས་ཆུང་པ་ཐེངས་གཉིས་པ་རྒྱ་གར་ལ་ཕེབས་དུས་སྐབས་དེ་ནི་བ། མུ་སྟེགས་པའི་བསྟན་མུ་སྟེགས་པའི་དེ་ནི་མཐུ་དང་ངན་སྔགས་དང་ཚད་མའི་བསྟན་བཅོས་ཤུགས་ཆེན་པོ་ཞེ་པོ་ཅིག་བསླབས་ནས་མཁས་པ་ཆེན་པོ་ཞེ་པོ་ཆགས་ནས་དེ་ཁོང་དེ་གི་ང་རྒྱལ་ཆེན་པོ་བྱས་དེ་ག་དེ་ནི་རྗེ་བཙུན་གྱིས་མཁྱེན་ནས་དེ་བསྟན་བཅོས་ཐམས་ཅད་མེ་ལ་བསྲེགས་འདུག་བ། མེ་ལ་ཕར་བསྲེགས་ནས་དེ་བསྟན་པ་དང་སེམས་ཅན་ལ་ཕན་ཐོགས་ཡོད་པ་ཐམས་ཅད་དེ་ནི་མཁའ་འགྲོའི་ཕྱག་ལ་མྱངས། དེ་མ་ཡིན་པ་ཐམས་ཅད་དེ་ནི་ཕར་མེ་ལ་བསྲེགས། འོ་དེ་འདྲའི་གི་ལོ་རྒྱུས་ཡོད་རེད། འོ་དེ་འདི་གང་ལ། ང་ཚོ་ནམ་རྒྱུན་འདི་ཚོ་དཔེ་ཆ་དེ་ལྟ་དུས་གང་ལ་ཅིག་མི་ལ་རས་པའི་གི་རྣམ་མགུར། བཀའ་བརྒྱུད་གོང་མ་ཚོ་གི་དེ་ནི་གསུང་མགུར། བླ་མ་མཚན་ཉིད་དང་ལྡན་པ་གསུང་བཞིན་པའི་གི་བསྟན་བཅོས། འོ་དེ་འདྲའི་རྒྱ་གར་འཕགས་པའི་ཡུལ་དང་གངས་ཅན་གྱི་ལྗོངས་ཀྱི་སྐྱེས་བུ་དམ་པ་ཚོ་གི་དེ་ཚོར་ཕར་ཡག་པོ་ལྟ། དེ་མ་ཡིན་པ་དེ་ནི་ཅིག་གཞན་དག་ཟང་ངེ་ཟིང་ངེ་དེ་འདྲ་ཞེ་དྲག་ལྟ་རྒྱུ་ཡོད་མ་རེད། ད་ང་ཚོ་མི་ཚེ་ཐུང་ཐུང་རེད། ཡིན་ཙང་ཆོས་ལ་ཐོས་བསམ་ སྒོམ་གསུམ་ཉམས་ལེན་ཡག་པོ་བྱེད་དགོས་ཀྱི་རེད། འོ་ད་དེ་རེད་ཤག་བཞི་པ་དེ་ཐོས་པར་བྱ་བ་གསུངས། ད་དེ་ཟེར་ན་གཉིས་པ་ཐོས་པའི་བསམ་པ་ལ་གཉིས་ཏེ་ཟེར་བ། དེ་ཚོ་སྣོད་ཀྱི་སྐྱོན་གསུམ་སྤངས་ཏེ་བསམ་པ་དང་མ་བསམ་པའི་ཉེས་དམིགས་དེ་མཁན་རིན་པོ་ཆེ་དེ་ཡག་པོ་གཟིགས་རོགས་གནང་། གཞུང་དེ་དང་རེད་བ། འདི་ཁྱེད་ཚ་ཐུག་སྟེ། དེས་ན་ད་ཁོ་རང་འདི་ས་བཅད་བཞི་བཞག་ཅེས་མར་ཀློག་ཤེས་ན་འགྲིག་གི་འདུག་བླང་བར་བྱ་བའི་ཆོས་གང་ཞེ་ན་ཐོས་ཟེར་ད་དེ་རེད། དེ་ཆོས་ཟེར་ད་དོན་ལྡན་ཐོས་བསམ་བྱ་ཟེར་ད། ཐོས་ཞེས་པའི་གི་དྲང་སྲོང་ཆེན་པོ་སངས་རྒྱས་ཀྱི་བཀའ་དང་དེ་ནས་དེ་དང་རྗེས་སུ་མཐུན་པའི་གི་བསྟན་བཅོས་རྣམས་ཐོས་པར་བྱ་བ་ཡིན་ཏེ་རྒྱུད་བླ་མ་ལས། གང་ཞིག་དོན་ལྡན་ཆོས་དང་ཉེར་འབྲེལ་ཞིང་། ཁམས་གསུམ་ཀུན་ནས་ཉོན་མོངས་སྤོང་བྱེད་གསུང་། ཞི་བའི་ཕན་ཡོན་སྟོན་པར་མཛད་པ། དེ་ནི་དྲང་སྲོང་གསུང་ཡིན་ལྡོག་པ་གཞན། ཅེས་དེ་བཀའ་ཡི་མཚན་ཉིད་རེད། སྤོབས་པ་བཞི་དང་ལྡན་པ་བཀའ་ཡི་མཚན་ཉིད་ཟེར་དེ་རེད། གང་ཞིག་སངས་རྒྱས་ཀྱི་བཀའ་གང་ཞིག་དོན་དང་ལྡན་པ། ཐར་པ་ཐམས་ཅད་མཁྱེན་པའི་འབྲས་བུ་ཐོབ་པར་བྱེད་པ་ལ་དེ་ལ་ཐོས་བསམ་བྱས་ན་དོན་དང་ལྡན་པ། ཆོས་དང་ཉེ་བར་འབྲེལ་བ། དགེ་བའི་ཆོས་དང་ཉེ་བར་འབྲེལ་བ། སྡིག་པའི་ཆོས་དང་འབྲེལ་བ་མ་ཡིན་པ། ཆོས་དང་ཉེ་བར་འབྲེལ་ཞིང་། དེ་འདྲའི་སངས་རྒྱས་བཀའ་དེ་ལ་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན། ཁམས་གསུམ་ཀུན་ནས་ཉོན་མོངས་སྤོང་བྱེད་པ་སོགས། ཁམས་གསུམ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་དེ་ཉོན་མོངས་པ་ཐམས་ཅད་སྤོང་བར་བྱེད་པ་སྤོང་བྱེད་གསུང་། ད་ག་ནང་བཞིན་ཞི་བའི་ཕན་ཡོན་བསྟན་པ། ཞི་བ། ཐར་པ་དང་ཐམས་ཅད་མཁྱེན་པའི་གི་ཕན་ཡོན་སྟོན་པ་མཛད་པ། འཁོར་བའི་གི་ཕན་ཡོན་བསྟན་པ་མ་ཡིན་པ། འཁོར་བ་སྐྱོན་མ་གཏོགས་ཡོན་ཏན་ཡོད་མ་རེད། ཡིན་ཙང་ང་ཚོ་འཁོར་བ་སྤང་བྱ་ཡིན་པ་དེ་རེད། མྱང་འདས་བསྒྲུབ་བྱ་རེད། ཁོ་ཕན་ཡོན་ཡོད་རེད། འོ་ཙང་འདི་གང་ལ་དེ་འདྲ་གི་སྤོབས་པ་བཞི་དང་ལྡན་པ་སངས་རྒྱས་བཀའ་ཡི་མཚན་ཉིད་ཟེར་འདི་རེད། གང་ཞིག་དོན་ལྡན་ཆོས་དང་ཉེ་བར་འབྲེལ་ཞིང་། ཁམས་གསུམ་ཀུན་ནས་ཉོན་མོངས་སྤོང་བྱེད་སངས་རྒྱས་གསུང་། ཞི་བའི་ཕན་ཡོན་སྟོན་པར་མཛད་པ། དེ་ནི་སྟོན་པར་མཛད་པ་སངས་རྒྱས་བཀའ་གང་ཞིག་དེ་ནི་དྲང་སྲོང་གསུང་ཡིན། དྲང་སྲོང་སངས་རྒྱས་ཀྱི་གསུང་རེད། དེ་ནི་དེ་ལས་དོན་བཞི་དང་ལྡན་པ་དེ་ལས་ལོག་པ་དེ་དེ་ནི་ཕྱི་རོལ་མུ་སྟེགས་པའི་བསྟན་བཅོས་རེད་ཟེར་ཡིན་དང་ལྡོག་པ་གཞན། ད་འདི་གཉིས་པ་དེ་བསྟན་བཅོས་རེད། གང་ཞིག་རྒྱལ་བའི་བསྟན་པ། འདི་བསྟན་པ་རེད། སྟོན་པ་མ་རེད། བསྟན་པ། བ་སྔོན་འཇུག་བའོ་ས་ཏ་བཏགས་སྟ། སྟ་ན་བསྟན། གང་ཞིག་རྒྱལ་བའི་བསྟན་པ་འབའ་ཞིག་གིས། རྒྱལ་བས་མར་བསྟན་ཞེས་པའི་ལུང་རྟོགས་ཀྱི་ཆོས་འབའ་ཞིག་གིས་དབང་བྱས། ཟེར་དུས་གང་ཕལ་ཆེར་དེ་གསུང་དགོས་ས་རེད། རྣམ་གཡེང་མེད་པ་ཟེར་བ། སངས་རྒྱས་ཀྱི་གསུང་འབའ་ཞིག་ལ་ནི་ཆ་བཞག་སྟེ་བཞག་པ། གོང་ཅི་ན་ཡོད་རེད། གདམས་ངག་ལྟ་མིན་བཀའ་ལྟར་འོང་བ་ཞིག་ཟེར་ཡོང་གི་འདུག་དེ་འདྲའི། འདི་ག་ལ། རྒྱལ་བས་ཀྱི་གསུང་ཞེས་པའི་ཆོས་འདི། རྩ་བ་བཟུང་ས་དེ་གསུང་གི་རེད། བསྟན་པ་འབའ་ཞིག་དེ་གི་དབང་དུ་བྱས་ནས་བཀའ་དང་མཐུན་པ་བྱས་གསུང་བ་རེད། སངས་རྒྱས་བཀའ་དང་མཐུན་པ་བྱས། དེ་ནི་རྣམ་གཡེང་མེད་པ། རྣམ་རྟོག་གི་གཡེང་བ་མེད་པ། རང་འདོད་གྲགས་པ་དང་ཅིག་གཏམ་སྙན་གྲགས་དང་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་མ་སོང་བ་ཡིན་ས་རེད། རྣམ་གཡེང་མི་ཡི་སྤྱན་གྱིས་ཤེས། དེ་ལྟ་བུའི་བསྟན་བཅོས་དེ་ཡང་ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ། དེའི་ཆོས་དེ་ཡང་དེ་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་བྱེད་ཀྱི་ཐབས་སུ་གྱུར་པ། འོ་དེ་རེད་གསུངས་པ། ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ་དེ། དེ་ཡང་དྲང་སྲོང་སངས་རྒྱས་བཀའ་ནང་བཞིན་པའི་བཀའ་ལ་ང་ཚོས་སངས་རྒྱས་བཀའ་འགྱུར་རྩ་ཆེན་པོ་བརྩི་བ་ནང་བཞིན་ད་གཅིག་པ་རེད་གསུངས་པ་རེད། ཉོན་མོངས་དགྲ་རྣམས་མ་ལུས་ཆོད་པ་དང་། ངན་འགྲོའི་སྲིད་ལས་སྐྱོབ་བྱེད་གང་ཡིན་པ། འཆོས་སྐྱོབ་ཡོན་ཏན་ཕྱིར་ན་བསྟན་བཅོས་ཏེ། གཉིས་པོ་དེ་དག་གཞན་གྱི་ལུགས་ལ་མེད་གསུངས་པ། ཉོན་མོངས་པ་ཆོད་པ། ཉོན་མོངས་པ་འཇོམས་པའི་ཐབས་སུ་གྱུར་པ། ཐར་པ་ཐམས་ཅད་མཁྱེན་པའི་ལམ་སྟོན་པ། ཡང་ན་ངན་སོང་འཁོར་བའི་གི་ལམ་ནས་ཐར་བར་བྱེད་པ། ཐམས་ཅད་མཁྱེན་པའི་ལམ་སྟོན་པ། འོ་ད་དེ་སངས་རྒྱས་བཀའ་ཟེར་ན་དེ་རེད། བསྟན་བཅོས་ཟེར་ན་ད་ཡང་དག་པ་རེད་གསུངས་པ་དང་། དེ་ལ་དྲང་སྲོང་བཀའ་བཞིན་སྤྱི་བོས་བླངས། ཞེས་གསུངས་པའོ་ཟེར། དེ་ལ་བཀའ་དང་བསྟན་བཅོས་དེ་དག་གིས་དོན་གང་སྟོན་པར་བྱེད་ཅེ་ན། དེ་ནི་ཐོག་མ་དང་བར་དང་ཐ་མར་དགེ་བའི་ཆོས་སྟོན་པས་སོ། ཐོག་མཐའ་བར་གསུམ་དུ་དགེ་བའི་ཆོས། དཔེར་ན་བདེན་པ་བཞི་ལྟ་བུ་ཞིག་ན་དང་པོ་ཐོག་མར་དམ་པའི་ཆོས་ལ་ཡང་འཇུག་འཁོར་བའི་གི་སྐྱོན་དེ་ག་བཏོན་ནས། འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་གའི་ལམ་ཆ་ཚང་བ་བསྟན་ནས། དེ་ནས་ཅིག་ཐར་པའི་ལམ་ལ་ཡང་འཇུག་པར་བྱེད་པ་རེད་བ། ཐོག་མར་དགེ་བ། དེ་ནས་བར་དུ་དེ་ནས་ཅིག་འཁོར་བའི་གི་གཞི་རྩ་ཉོན་མོངས་ཐམས་ཅད་ཕར་འཇོམས་པར་བྱེད་པ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་བྱམས་སྙིང་རྗེ་བྱང་ཆུབ་སེམས་ལ་སོགས་པ་དེ་ནི་ཡང་དག་པར་སྟོན་པ། བར་དུ་དགེ་བ། ཐ་མར་དགེ་བ་དེ་ནི་ཉོན་མོངས་ཕྲ་ཞིང་ཕྲ་བ་སྤངས་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་བྱེད་པའི་དེ་ཐ་མར་དགེ་བ། འོ་ད་དེ་འདྲ་ཡིན་ས་རེད། མཚན་བརྗོད་ལས། ཐོག་མ་བར་དང་མཐར་དགེ་བ། འདས་པའི་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱང་གསུང་འགྱུར་ལ། ད་ལྟར་བྱུང་བའི་རྫོགས་སངས་རྒྱས། ཡང་དང་ཡང་དུ་གསུང་བ་གང་། ད་འདི་ལྟ་བུའི་ཆོས་དེ་ཡང་ནས་ཡང་དུ་འོ་ད་སངས་རྒྱས་དུ་གསུངས་ཤིག་ད། དེ་གསུང་བ་དེ་ང་ཚོས་ཡང་དེ་ནི་ཡང་ནས་ཡང་དུ་དཔེ་ཆ་མ་བརྗེད་པ་བྱས། སེམས་ལ་བཞག་དེ་ནི་ད་ཉམས་ལེན་བྱེད་ཡ་ད་རྩ་བ་དེ་ཐུག་བསྡད་པ་རེད། ཁ་སང་ང་ཚོ་ཡང་སེ་ཞུས་པ་ནང་བཞིན་ཆོས་དེ་ཚོ་ཅིག་ཐོས་པ་འདོད་རང་གི་སེམས་ལ་ཚུར་སྦྱར་ནས། ངའི་སེམས་ལ་སྐྱོན་ག་རེ་འདུག་ཉོན་མོངས་པ་ག་རེ་འདུག་རེད་བ། དེའི་གཉེན་པོ་ཆོས་དེ་ག་འདྲ་ཅིག་དགོས་ཀྱི་འདུག་འདུག་སེ་ཉམས་ལེན་བྱས་ནས་ཉིན་རེ་ཉིན་རེ་མི་ཚེ་གི་འཚོ་བའི་ནང་ལ་འདུག་སེ་གནང་དང་དཔེ་ཕན་ཐོགས་ཡོད་རེད། དེ་ནི་སོ་སོ་སེམས་པ་སྐྱིད་པ། གཞན་བདེ་བ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ད་ཕན་བདེ་འབྱུང་བའི་གཞི་རྩ་ཟེར་ད་གནས་ཚུལ་འདི་ཆགས་ཡོད་རེད། མ་གཏོགས་སྔགས་འདྲ་པོ་ཅིག་བགྲངས་ཏེ་སྒྲུབ་མཆོད་འདྲ་ཚོགས་ཁ་ཡེ་མེད་ཅེས་ད་ང་ཚོ་དེ་བྱས་བསྡད་ཀྱི་རེད་བ། དེ་ཡག་པོ་ད་རེད། ཕན་ཡོན་ད་ཡོད་དེ་ལོས་ཡོད། ཡོད་དེ། ཁོ་རང་གཞུང་གིས་བཤད་པ་ནང་བཞིན་ཕན་ཡོན་རླབས་ཆེན་པོ་དེ་ཡོད་མ་རེད། ད་འདི་འདྲ་ཞིག་གནང་དང་ཕན་ཡོན་ཡོད་པ་ཐེ་ཚོམ་མེད་པ་རེད། འདུག་སེ། ང་ཚོ་དེ་ཚོ་མཚམས་མཚམས་ད་དེང་སང་དུས་ཚོད་སྙིགས་མ་རེད། ག་ཡོད་མ་རེད་ཟེར་ཟེར་ད་བསྟན་པ་ཉམས་ཚར་རེད་ཟེར་བ། བསྟན་པ་ཕྱི་ལོགས་ཡོད་མ་རེད། ནང་རེད། ནང་གི་བསྟན་པ་ཉམས་དང་མ་ཉམས་ད་སོ་སོ་ལག་པ་རེད་ཟེར་བ། སོ་སོའི་ང་ཚོ་ལག་པའི་ནང་ལ་སོ་སོ་བདག་པོ་རྒྱག་ཐུབ་ན་བསྟན་པ་ཡོད་ཡོད་ཁ་རེད། ད་ལྟ་ཉིད་དུ་མཁའ་འགྲོ་འབྲས་བུར་སྤྱོད་ཟེར་བ། འདི་དགོངས་ཆེན་ནང་རེད། ད་ལྟ་ད་ལྟ་ན་ཅིག་ཆོས་དགེ་བ་སྒྲུབ་ད། དགེ་བ་སྒྲུབ་པའི་འབྲས་བུ་བདེ་བ་ཡོང་གི་རེད་གསུང་བ་རེད། ཅིག་སྔོན་མ་ཅིག་བྱས་གསུང་བ་རེད། ཅིག་ལྷས་ཅིག་བྱས་པ་རེད་ཟེར། ཡས་ཅིག་བྱས་རེད། ད་ཡོད་མ་རེད་ད་ཟེར་ཟེར། ཁ་ས་ད་དུས་སྙིགས་མ་ལྔ་བདོ་ད་ཡོད་མ་རེད་ཟེར་ཟེར། དེ་ནི། བྱས་བྱས་སོང་ན་དེ་མེད་མེད་ཁ་རེད། ད་ཡོད་མ་རེད་དེ། ད་དེ་ལས་ད་ལྟ་ཤུགས་བརྒྱབ་ནས་ཉིན་རེ་ཉིན་རེ་ནང་ཆོས་དེ་བྱེད་དུས་ཉོན་མོངས་པ་དེ་མི་རྟག་པ་རེད། ག་དུས་ན་སངས་རྒྱས་ཞལ་བཞུགས་སྐབས་ལ་ཡང་ཉོན་མོངས་མི་རྟག་པ་རེད། སྤང་བྱ་རེད། ད་ལྟ་ཡིན་ན་ཉོན་མོངས་མི་རྟག་པ་རེད། སྤང་བྱ་རེད། དེ་ལྟ་བུ་སྒྲུབ་ཡག་ཆོས་དེ་སངས་རྒྱས་ཀྱིས་གསུངས་བཞག་རེད། དེ་དུས་སངས་རྒྱས་གསུངས་པ་རེད། ད་ལྟ་ཆོས་ད་ག་རེད། འོ་དེ་འདྲའི་ཅིག་ཆགས་བསྡད་པ་རེད། ད་སངས་རྒྱས་བཀའ་འགྱུར་ཟེར་དཔེ་རྒྱ་ཆེན་པོ་དེ་ང་ཚོ་བླ་མ་གོང་མ་རྣམས་ཀྱི་ཐུགས་རྗེ་བཀའ་དྲིན་དེ་འདྲ་འདི་འདྲའི་གཞུང་དུ་རྡོག་ཐོག་བཟོས་འདུག་བ། དཔེ་བྱིན་རླབས་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད། དེ་ཚོ་དཔེ་ཁ་ཚོད་ཞུ་བ་ནང་བཞིན་དགའ་བཞིན་དུ་སྤྲོ་བཞིན་དུ་འདུག་སེ་ཉམས་ལེན་གནང་དང་དེ་དཔེ་ཕན་ཐོགས་ཡོད་རེད། འོ་ཅེ། འོ་ད་དེ་ནང་། འོ་ཞེས་པ་ཡང་དང་ཡང་དུ་གསུང་བ་གང་ཞེས་ནས་ཞེས་པ་ནི་ཚོགས་གཉིས་སམ་རོ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ཚོགས་གཉིས་སམ། ཐབས་དང་ཤེས་རབ། ཐབས་སྙིང་རྗེ་ཆེན་པོ། ཤེས་རབ་སྟོང་པ་ཉིད། འོ་ཐབས་དང་ཤེས་རབ་ཟུང་དུ་ཟུང་འཇུག་ཏུ་སྟོན་པ་ཡིན་ཏེ་ཟེར་རོ། གསང་བ་བསམ་གྱིས་མི་ཁྱབ་པའི་མདོ་ལས། བཅོམ་ལྡན་འདས་ཀྱིས་ཆོས་རྣམས་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་སུ་འདུས་པར་རིག་པར་བྱ་སྟེ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་ཅིག། ངང་པའི་རྒྱལ་པོ་དེ་ནི་སྐྱེ་བོའི་ངང་པ་ཡིན། མདུན་དུ་བལྟས་ན་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་མཆོག་ཏུ་འགྲོ། དབུ་མ་འཇུག་པ་ནས་ཡོད་པ། ང་ཚོ་སངས་རྒྱས་ས་ལ་བགྲོད་པར་བྱེད་པ་ལ་དེ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་བྱས་འགྲོ་དགོས་པ་རེད། ང་ཚོ་དང་མཐར་ཕྱིན་གྱི་ཤེས་རབ་ལེའུ་ན་གསལ་པོ་གསུངས་འདུག་ག། ཤེས་རབ་ཀྱི་ཕན་ཡོན་རྒྱ་ཆེན་པོ་ཅིག་བཤད་འོང་དུས་ག་ལ་ད་ཐབས་ཟེར་དེ་དགོས་ས་མ་རེད་བསམ་པ་ཅིག་བློ་ལ་ཤར་དགོས་པ་རེད། དེ་མ་རེད་གསུངས་འདུག་ག། ཐབས་དང་ཤེས་རབ་གཉིས་ཀ་དགོས་རེད། བསོད་ནམས་ཀྱི་ཚོགས་དེ་དགོས་རེད། ཡེ་ཤེས་ཀྱི་ཚོགས་རྫོགས་པར་བྱེད་པ་ལ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་དགོས་རེད། བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་པ་དེ་ལ་བརྟེན་ནས་ཡེ་ཤེས་ཀྱི་ཚོགས། འོ་དེ་ནི་ཤེས་རབ་དེ་ཤུགས་ཆེན་པོ་སྐྱེ་ཐུབ་ཀྱི་རེད། ཤེས་རབ་དེ་ཡེ་ཤེས་ཀྱི་གྲོགས་སུ་སོང་། ཡེ་ཤེས་དེ་ཤེས་རབ་ཀྱི་གྲོགས་སུ་སོང་ཟེར་ན་དེ་རེད། ཡེ་ཤེས་དེ་བསོད་ནམས་ཀྱི་ཚོགས་སུ་གྲོགས་སུ་སོང་། བསོད་ནམས་ཀྱི་ཚོགས་དེ་ཡེ་ཤེས་ཟེར་ན་ཤེས་རབ་ཀྱི་ཚོགས་ཀྱི་གྲོགས་སུ་སོང་ནས་དེ་ནི་ཐབས་དང་ཤེས་རབ་གཉིས་སུ་མེད་པ་ཟུང་འཇུག་གི་དེ་ལམ་ལ་འགྲོ་དགོས་རེད་གསུངས་པ། ད་དེ་ཡིན་དུས་གང་ལ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་སུ་འདུས་པར་རིག་པར་བྱ་སྟེ། དེ་ལ་བསོད་ནམས་ཀྱི་ཚོགས་ནི་ཐབས་མཁས་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་བྱེད། ད་ད་ལྟ་སྦྱིན་པ་གཏོང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བརྩོན་འགྲུས་རྩོམ་པ་དེ་ཚོ་ཚང་མ་དེ་ནི་བསམ་གཏན་རེད། བསམ་གཏན་ཚུན་ཆད་ཕར་ཕྱིན་ལྔ་དེ་དེ་ནི་བསོད་ནམས་ཀྱི་ཚོགས་ཡིན་པ་རེད། འོ་ཅེ། རྫོགས་པར། ཐབས་མཁས་པའི་ཕ་རོལ་ཐབས་ལ་མཁས་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་བགྱིད་དོ། ཡེ་ཤེས་ཀྱི་ཚོགས་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་བྱེད་དོ། ཡེ་ཤེས་ཀྱི་ཚོགས་དེ་གིས་དེ་བསོད་ནམས་ཀྱི་ཚོགས་བསགས་ཞེས་པ་དེ་རང་བཞིན་གྱིས་མ་གྲུབ་པ། གཉིས་སུ་འཛིན་པ་མེད་པ། དེས་དེ་ནི་དེ་བྱས་འོང་དུས་གང་ལ་དེ་ལྟར་ཐབས་དང་ཤེས་རབ་དེ་གཉིས་ཀྱིས་དེ་ནི་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ད་དེ་བྱེད་དགོས་པ་རེད། འོ་ཅི། ལམ་འདི་གཉིས་ལམ་འདི་གཉིས་སུ་ནི་ལམ་ཐམས་ཅད་འདུ་བར་གསུངས་པ་དང་། ཐབས་དང་ཤེས་རབ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་འདི་གཉིས་ཀྱི་ཁོངས་སུ་ལམ་ཐམས་ཅད་འདུས་པ་ཡིན་གསུངས། ལམ་འདི་གཉིས་སུ་ནི་ལམ་ཐམས་ཅད་འདུས་པར་རིག་པར་བྱའོ། འོ་ད་དོ་བྱས་ང་ཚོ་དཔེར་ན་མཆོད་རྟེན་ལ་ཅིག་སྐོར་ར་འགྲོ་དུས་གང་ལ་སྐོར་ར་འགྲོ་བ་དེ་ཐབས་རེད། དེ་ཅིག་མཆོད་རྟེན་དེ་ཆོས་སྐུ་ཆོས་ཉིད་ཉག་གཅིག་གི་རང་བཞིན་དུ་བསྒོམས་ནས་རེད་བ། ཆོས་ཉིད་ཀྱི་ད་ཆོས་ཉིད་ཉག་གཅིག་ཆོས་ཐམས་ཅད་སྙིང་པོ་གཅིག་ཏུ་བསྡུས་པའི་བདག་ཉིད་གཅིག་དེ་སེམས་དེ་ལ་བཞག་ནས་སྐོར་ར་བརྒྱབ་ན་ད་ཐབས་ཤེས་གཉིས་ཀ་དེ་རྫོགས་ཀྱི་འདུག་ཨ། འོ་དེ་འདྲའི་ཅིག་ག་དུས་ནས་ཅིག་མ་ཎི་འབྲུ་གཅིག་བགྲངས་ན་ཡང་མ་ཎི་དེ་ཁོ་བགྲང་ཡག་དེ་ཐབས་རེད། རང་བཞིན་གྱིས་མ་གྲུབ་པ་སེམས་ལ་ཤར་བ་དེ་ད་ཤེས་རབ་རེད། ཐབས་ཤེས་ཟུང་དུ་འཇུག་པ། འོ་ད་དེ་འདྲའི་ཆོས་ཉམས་ལེན་བྱེད་སྟངས་འདུག་ཤེས་ནས་ང་ཚོ་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་ཆགས་འདུག་དེ་གང་ལྟར་དེ་ནི་ཉོན་མོངས་ཐམས་ཅད་འདུག་སེ་འཇོམས་པ་ཡོད་རེད། ཉོན་མོངས་གཉེན་པོ་འདུག་སེ་འགྲོ་གི་ཡོད་རེད། ཉོན་མོངས་གཉེན་པོ་འགྲོ་དུས་གང་ལ་དེ་འཁོར་བ་ལས་ཐར་ཡག་གི་ཐབས་སུ་འདུག་སེ་ཆགས་འགྲོ་གི་ཡོད་རེད། འོ་ད་དེ་འདྲའི་ཐུགས་ལ་བཞག་ནས་འདུག་སེ་གནང་ཡ་དེ་གལ་ཆེན་པོ་འདུག་ད་དཔེ་བྱིན་རླབས་ཆེན་པོ་འདུག་ག།